བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སྐར་མ་ཁ་ཤས་ཅིག་སྐད་བཤད་ཤོག་དེ་ལ། ཨོ་ཁེ། ཡ་ད་ག་རེ་བྲིས་འདུག་གྲོགས་པོ་ཚོ། ད་རིང་ཁྱེད་རང་ཚོ་ག་རེ་བྲིས་ཡ་ཡོད་ན་དུས་ཚོད་ཏོག་ཙམ་ཡོད་ད། སྒེར་གྱི་མ་ཡིན་པ་བཙན་བྱོལ་བོད་མི་གནས་ཚུལ་གསར་པ་ག་འདྲས་འདུག་ས། གོ་རྟོགས་སྤེལ་ཡ་འདུག་གམ་ས། སྒེར་གྱི་མ་ཡིན་པ་ས་ད། ཨ་ལས། ད་ང་ཚོ་ད་ལྟ་རྩིས་གཞི་དེ་ལ་གཞུང་ནི་ཉལ་བསྡད་ཡོད་རེད་རོ། ཨ་ནི། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ། བསྡད་མཁན་དེ་ནི་འཁྱམ་རྐྱང་རྐྱང་འགྲོ་བསྡད་རྒྱུ་འདྲ་བོ་ཅིག་ཚོར་བ་ཁོ་སླེབས་ཀྱི་འདུག་དོན་དག་ནི་གང་སྐུ་ཅིག་འགྲོ་མི་འདུག་སྤྱི་བཏང་གི་ཁ་སང་ངེད་ཀྱིས་པར་ཅིག་བླུགས་ཡོད། ཨ་ནི། རྒྱ་གར་གྱི། ཨ་ནི་ང་ཚོ་ད་ག་ལབ་དགོས་རེད། ནམ་རྒྱུན་ཆོས་དང་རིག་གཞུང་འདྲ་བོ་ཅིག་ཡིན་ས་རེད་ད། ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི། ནམ་རྒྱུན་ང་ཚོ་རྒྱ་གར་གྱི་པེ་ཤག་རག་བསྡད་ཅིག་ཡོད་རེད་བ། འདི་ཁ་སང་Hindustan Times་རེད་ཅིག་ནང་ལོགས་ལ་བཏོན་འདུག་བ། འདི་བ་ཇེཊ་ལབ་ཀྱི་རེད་བ། ང་ཚོ་ལོ་རེ་རེ་ལ་ཁོ་རང་སྔོན་རྩིས་གཏན་འབེབས་བྱེད་ཡོང་དུས་ཙམ་པ་ལ། འོན་ཏེ་ད་ལོ་ཉུང་ཉུང་ཞེ་པོ་ཅིག་འདི་ཉུང་ཉུང་འདི་ཨ་ནི་ཉུང་ཉུང་རག་རྒྱུ་འདི་ཨ་ནི་ང་ཚོ། ད་ང་རང་ཚོ་བཙན་བྱོལ་གཞུང་གི་ཡིན་ས་རེད། ད་ཕལ་ཆེར་ཡར་ཞུ་བ་བརྒྱབ་ནས་ཨ་ནི་འདི་གཞན་པ་ཅིག་ལ་ཕར་སྤྲད་རོགས་བྱེད་མདོག་མདོག་བཤད་ཡོད་ས་རེད། ད་དོན་དག་རྡོག་རྡོག་ཡར་བཤད་མར་བཤད་བྱས་ནས་ཀ་རོར་50། ཀ་རོར་50་རེ་གཅིག་ནས་ཀ་རོར་20་མ་གཏོགས་རག་ཡ་མེད་པ་ཅིག་བཟོས་བཞག་ཡོད་ས་རེད། འོན་ཏེ་སྐོར་ལ་ད་ལྟ་ཅིག་ད་འདི་ག་ཚོད་ཅིག་གནས་ཚུལ་འདི་ག་ཚོད་ཅིག་བདེན་པ་རེད་དོ། འདི་གི་རྒྱབ་ལོགས་ལ་རྒྱབ་ལྗོངས་ག་རེ་ཡོད་རེད། ད་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཤག་ལབ་ན་ཕྱི་གསལ་ནང་གསལ་ཅི་ཡང་མི་འདུག་སྤེན་པ་ཚེ་རིང་གི་གཞུང་ཟིན་བསྡད་རྒྱུ་དེ་དཀའ་ངལ་འོན་ཏེ་རེད་ཤག་ད་དཀའ་ངལ་དྲང་པོ་ལབ། ཕྱི་གསལ་ནང་གསལ་མེད་དུས་ཙམ་པ་ལ་ང་ཚོ་ལ་ད་ག་རེ་ཆགས་རེད་ལབ་ན་ང་ཚོ་ལ་དཔོན་པོ་མ་འདྲ་བ་གཉིས་རག་དཔོན་པོ་གཅིག་གིས་ཕྱི་གསལ་ནང་གསལ་བྱས་ནས་དཔེ་ཁོ་རང་གཙང་མ་ཞེ་པོ་བྱས། མི་མང་ཚང་མ་གོ་རྟོགས་ཞེ་པོ་འཕེལ་ཐུབ་ཡས་དང་། མི་མང་ལ་ད་ཅིག་ཨ་རི་གཞུང་གིས་ག་ཚོད་སྤྲད་ཀྱི་འདུག་ཨ་ནི་རྒྱ་གར་གཞུང་གིས་ག་ཚོད་སྤྲད་ཀྱི་འདུག་ལབ་དུས་ཙམ་པ་ལ་མི་མང་ལ་ཕར་གསལ་བཤད་གསལ་ཞིང་གསལ་བ་བརྒྱབ་ནས། སྲིད་ཟུར་བློ་བཟང་སེང་གེའི་སྐབས་ལ་ང་ཚོ་ལ་ད་འདི་ཡོད་རེད་ད། ག་ལབ་དགོས་རེད། ཨིན་ཕོར་མེ་ཤན་འདི་ཡོད་རེད་ད། རོ། ད་ད་ལྟའི་རྩིས་གཞི་དེ་ལ་ཨ་ནི་ད་ག་ལབ་དགོས་རེད། ང་ཚོ་ལ་ད་ཁྱོན་ནས་རང་ཨིན་ཕོར་མེ་ཤན་མེད་སྐྱོ་རོ། དཀའ་ངལ་ཞེ་པོ་འདུག Today is the International Mother Language Day, so why significance for Tibet? ཨ་ལེ། ད་mother language་དང་འདི་ཚོ་ད་དྲང་པོ་ལབ་དགོས། སྤྱི་བཏང་གི་mother language་དང་འདི་ཚོ་ཚང་མ་སོ་སོ་ནམ་རྒྱུན་དུ་ད་celebrate་བྱེད་དགོས་ཡས་ཅིག་ཅི་ལྟར་རེད་བ། སྐད་དང་རིག་གཞུང་ལབ་ཡས་དེ་ཉི་མ་གཅིག་གཅིག་པོ་གཅིག་གི་ཨ་ནི་འདི་མིན་པའི་ཐོག་ནས། སྐད་དང་རིག་གཞུང་ལབ་ཡས་དེ་རྦད་ཁོ་རང་ང་ཚོ་དུས་དང་རྣམ་པ་ཀུན་ཏུ་བྱེད་དགོས་ཡས་ཅིག་གལ་ཆེན་པོ་རེད་བ། འདི་ག་ལ་ད་དམིགས་བསལ་གང་བཤད་དགོས་ཡས་གང་མི་འདུག་ཡ། ད་ག་རེ་བཤད་དགོས་རེད་ད། འོ་ནས་རེ་རེ་ཤག་ད་འདི་ལ་དོ་སྣང་བྱེད་དགོས་ཡས་ཅིག་ང་ཚོ་གི་ད་མི་མང་གི་པེ་ཤག་དེ་ག་པར་འགྲོ་གི་འདུག་ག་འདྲས་འགྲོ་གི་འདུག་འོ་འདི་ང་ཚོ་གི་ཞིབ་འཇུག་བྱེད་དགོས་ཡས་དེ་དཔེ་གལ་ཆེན་པོ་རེད་རེད་བ། ད་དོན་དག་རྡོག་རྡོག་འཛམ་བུ་གླིང་འདིའི་སྒང་ལ་ཕ་མ་དང་བུ་ཕྲུག་མ་འཆམ་ཡས་དང་འདི་ཚོ་ཚང་མ། སྤུན་སྤུན་ཀྱག་མ་འཆམ་ཡས་དང་འདི་ཚོ་ཚང་མ་ཨ་ནི་ཅིག་དཔལ་འབྱོར་གྱི་དཀའ་ངལ་ཅིག་སྒང་ལ། དཔལ་འབྱོར་སྒང་ལ་ཐུག་འགྲོ་གི་འདུག་བ། པེ་ཤག་སྒང་ལ་ཐུག་འགྲོ་གི་འདུག་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་གཞུང་ཅིག་ཡིན་ནའི་པེ་ཤག་དེ་ཚོ་ག་པར་ལ་འགྲོ་གི་འདུག་ག་འདྲས་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་འདི་ང་ཚོ་ལྟ་དགོས་ཡས་དེ་དཔེ་གལ་ཆེན་པོ་རེད་ཤག་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཤུགས་ཆེན་པོ་ཅིག་མི་དེ་ང་ལ་ཞུས་སར་དོན་དག་བྱས་མེད། འོན་ཏེ་དཔལ་འབྱོར་སྒང་ལ་ལྟ་དགོས་ཡས་ཅིག་བསྟན་འཛིན་ཟླ་སྒྲོན། I'm proud of you, བསྟན་འཛིན་ལགས། Thank you. Thanks for trusting, basically. རོ། ཨ་ནི། འོ་འདི་འདྲ་ཡིན། ད་ཁྱེད་རང་ཚོ་དྲི་བ་གཞན་པ་ག་རེ་ཡོད། ད་ངེད་ཀྱིས་མདོར་བསྡུས་མདོར་བསྡུས་མདོར་བསྡུས་བྱས་ནས་བཤད་ཀྱི་ཡིན། ད་ག་རེ་དྲི་བ་བཏང་ཡ་ཡོད་ན་བཏང་ཤོག་ཨ། ད་དྲི་བ་ག་རེ་ཡོད་ན་ངས་ལན་རྒྱག་འོ་རོ། ཡིན་ནའི་ད་སོ་སོ་གི་དྲི་བ་འདི་བཏང་དུས་ཙམ་པ་ལ་དྲི་བ་བཏང་མཁན་འདི་གི་མཚན་ཉིད་ག་རེ་ཚང་དགོས་རེད་ལབ་ན། སོ་སོ་མགོ་ཚོས་རྒྱུ་ཅིག་ངའི་ཁ་ནས་བཏོན་ཡ་གི་ཐབས་ཤེས་བྱེད་པ་ར་ཅིག་ཡིན་ན་ཕལ་ཆེར་བློ་ལ་བབ་པ་ཅིག་ཡོང་གི་མ་རེད་རོ། དེ་ཡིན་དུས་ཙམ་པ་ལ་ཨ་ནི། དངོས་གནས་ཁོ་རང་དངོས་ཡོད་གནས་སྟངས་ལ་སོ་སོ་ སོ་སོ་གི་དངོས་གནས་ཁོ་རང་སྤྱི་པ་ལ་ཕན་ཐོགས་ས་རེད། འདི་སྐད་ཆ་འདི་གི་ཨ་ནི་ཅིག་ག་ལབ་དགོས་རེད། སོ་སོ་གཅིག་པོ་མིན་པ། སོ་སོ་གི་དགའ་མེད་དགའ་མདོག་གི་ཐོག་ནས་མིན་པ་རེད་བ་ཡ། ཨ་ནི་སྤྱི་པ་ལ་ཕན་ཐོགས་ཡ་གི་སྐད་ཆ་དྲི་བ་དེ་འདྲ་ཡོད་ན་ནི། ནག་པོ་དེ་འདྲ་ཡོད་ན་ནི་བཏང་ཤོག་ད། རེད་བ། ཡང་དེ་མེད་ན་ནི་ཡང་ཅི་འདྲ་མི་འདྲ་གི་དྲི་བ་དེ་འདྲ་ཡོད་ན་ཡང་བཏང་ཤོག་རེད་བ། ཨ་ནི་འདི་ལ་དཔག་པའི་ལན་རྒྱག་རེད་བ། I'm watching from Nepal borders. Oh, James Lama. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ད་དྲི་བ་ཡོད་ས་མ་རེད་བས། དྲི་བ་དྲིས་དེ་ཟེར་ཁ་ཤས་ཀྱིས་ཞུ། མ། དྲི་བ། བཀྲ་ཤིས་བདེ་ལེགས་ཡེ་ཤེས་ལགས། འཇམ་དབྱངས་ལེགས་ཚོགས་ཇེག་བཀྲ་ཤིས་བདེ་ལེགས་མང་པོ་ཡོད། འཇམ་དབྱངས་ལེགས་ཚོགས་ལགས། ངས་ནོར་མེད་པ་རེད་ཅེ་ན། འཇམ་དབྱངས་ལེགས་ཚོགས་ངེད་ཀྱི་ནམ་རྒྱུན་དྲ་རྒྱ་སྒང་ལ་མཚམས་མཚམས་ལྟ་བསྡད་སའི་གི་མི་ཅིག་ཡོད། ཁོ་རང་ཡིན་ན་མེད་ན་བསམ། རྡོ་རྗེ་ཉི་མ་ལགས། ཁྱེད་རང་གིས་དེ་མེ་ཏོག་སྙིང་རྗེ་པོ་ཞེ་པོ་ཅིག་བཏང་སླེབས་སོང་། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཅེས་ཞུ་ཡ་ཡིན། ད་ང་ད་ལྟ་དེ་ཅིག་པཱ་སི་པོར་ཅིག་ལེན་ག་ལེན། པཱ་སི་པོར་ཅིག་ག་པར་བཞག་སོང་ད། འོ་འདི་རེད་བ། ཨོ་ཁེ། སྒྲོལ་དཀར་ལྷ་མོ་ལགས་ཀྱིས། How was your New Year celebration? ཨོ། ལོ་གསར་པ་གི་ཨ་ནི་འདི། ལོ་གསར་པ་འདི་ག་འདྲས། ལོ་གསར་ག་འདྲས་འགྲོ་སོང་ཞེས་དྲི་བ་འདི་རེད་ཤག་ལན་མདོར་བསྡུས་ཀྱི་ལོ་གསར་དངོས་གནས་ཁོ་རང་ཧང་སང་ཡག་པོ་བྱས། ད་རིང་གི་འདི་ལ་ང་ཚོ་བོད་ལུགས་རང་གི་ཐོག་ནས་ནམ་རྒྱུན་ད་གཞོན་སྐྱེས་འདྲ་བོ་སོ་སོ་ཅིག་ལོ་ཆུང་ཆུང་འདྲ་བོ་ཡིན་དུས་ཙམ་པ་ལ་བྱེད་སྒོ་རྣམ་གཞག་དེ་ཚོ་འགོ་ཅིག་བྱེད་སྟངས་ཅིག་ཡོད་རེད་བ། འོ་འདི་ཚོ་ཞེ་དྲག་ཡག་པོ་ཅིག་འགོ་ཚུད་ལ་མ་ཚུད་ལ་ཨ་ནི་གང་བྱུང་མང་བྱུང་བྱེད་བཞག་གོ་ར། ད་ད་རིང་འདི་ད་དངོས་གནས་ཁོ་རང་ལོ་གསར་ཡར་ལངས་པ་དང་ཨ་ནི་ཁ་འདོན་བྱེད་ཡ། ཨ་ནི་ཅིག་ལྟུང་བཤགས་སྤྱི་བཤགས། ཨ་ནི་ཚོགས་བརྒྱ་མ། ཨ་ནི་སྐྱབས་འགྲོ། ད་ང་རང་གི་ཅིག་ནམ་རྒྱུན་ཁ་འདོན་བྱེད་ཡས་ཀྱི་དེབ་དེ་ཚུར་བསྔོགས་ནས། ནམ་རྒྱུན་ག་དུས་ཡིན་ན་བྱེད་ཐུབ་མི་འདུག་ར། ཁ་འདོན་བྱེད་ཡས་ཀྱི་དེབ་དེ་ཚོ་ཚུར་བསྔོགས། ཨ་ནི་ཅིག་སྤུ་གུ་འདི་ལ་ཅིག་མིག་དཔེ་སྟོན་ཡས་ཀྱི་ཆེད་དུ་ཨ་ནི་ང་རང་ཅིག་འདོན་པ་འདྲ་བོ་འདོན་ག་བྱས། ཨ་ནི་ངའི་གི་ཚེ་རོགས་ལབ་དགོས་རེད་བ། བཟའ་ཟླ། ཚེ་རོགས་ཨ་ནི་ཅིག་ཆང་གོས་འདྲ་བོ་བཟོ་ཡ་དང་། ང་ཚོ་གི་ལོ་གསར་ཕྱེ་མར་ཆད་ཡ་འདྲ་བོ་དང་། ཨ་ནི་ཞོགས་ཀས་ཡར་ལངས་ནས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ལབ་ཡ་དང་། ད་དེ་ཚོ་ཚང་མ་བོད་པའི་གི་ང་ཚོ་ནམ་རྒྱུན་འདི་དཔེ་ཡག་པོ་ཆགས་སོང་། ཨ་ནི་དེ་ནས་དགོན་པ་མཇལ་ག་འགྲོ་ཡིན། དགོན་པ་མཇལ་ག་འགྲོ་ནས་ཨ་ནི་ཅིག་ནང་མི་མཉམ་དུ་ཁ་ལག་ཟ་ཡ་དང་། དེ་འདྲས་ཀྱི་རིགས་བྱས་ནས་ལོ་གསར་དེ་དངོས་གནས་ཁོ་རང་ཧང་སང་ཡ་ཡག་པོ་ཆགས་སོང་། ད་ལོ་ད་2024་ལ། ཅིག་ཚང་མ་ཚ་ཚ་འུར་འུར་ཅིག་ཡོང་བ་ཤོག་ཅེས་སྨོན་ལམ་ཡག་ཐག་ཆོད་ཅིག་རྒྱག་ཡིན་རོ། ཚང་མ་ལ་ལ་ཡིན་ད། གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་ལམ་རོ། བླ་མའི་སྐུ་ཚེ་བརྟན་པའི་སྨོན་ལམ། ཨ་ནི་ཕ་མ་ཨ་ནི་ཅིག་དགའ་བཞིན་སྐྱིད་བཞིན་རོ། སྤྲོ་བཞིན་ག་ལ་ཨ་ནི་འཚོ་གནས་བསྡད་ཐུབ་ཡས་ཀྱི་སྨོན་ལམ། ཨ་ནི་སྤུ་གུ་དང་ནང་མི་དང་ཚང་མ་ལ་ནད་ན་ཚ་དང་ཨ་ནི་རྐྱེན་ཆག་སྒོ་བར་ཆད་ནི་ཚང་མ་ནི་ཏོ་བླ་མས་ཀྱིས་བསྐྱབས་པ་དང་དེ་འདྲས་ཀྱི་སྨོན་ལམ་ཅིག་ཡག་ཐག་ཆོད་རྒྱག་ཡིན། ཐུགས་རྗེ་ཆེ་སྒྲོལ་དཀར་ལྷ་མོ་ལགས། ཨ་ནི་བསྟན་འཛིན་དབྱངས་སྐྱིད། Shout out from Wisconsin. ཡ་བཀྲ་ཤིས་བདེ་ལེགས། ཝིས་ཀོན་སིན་ལ་ད་བཞུགས་ཡོད་པའི་གི་ང་ལ་དགའ་མོས་བྱེད་མཁན་གྱི་ཨ་ནི་ནམ་རྒྱུན་ང་ཚོ་ལྟ་བ་མཐུན་པ་དང་ཨ་ནི་ང་རང་ཚོ་བློ་དངོས་གནས་ཁོ་རང་ཅིག་བོད་སྤྱི་པ་མགོ་ལ་འཁྱེར་ནས་འགྲོ་བསྡད་མཁན་གྱི་ནང་མི་དང་སྤུན་སྤུན་ཀྱག་དང་གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད། བསྟན་འཛིན་དབྱངས་སྐྱིད་ལགས། ཨ་ནི་བཀྲ་ཤིས་བདེ་ལེགས་བསྟན་འཛིན་ཡེ་ཤེས་ཟེར། གྲགས་པ་མཁས་གྲུབ། བཀྲ་ཤིས་བདེ་ལེགས་གྲགས་པ་མཁས་གྲུབ་ལགས། ཉེ་ཆར་ཨ་རི་གྲོས་ཚོགས་ནང་ལ་བོད་དོན་ལ་རྒྱབ་སྐྱོར་བྱེད་དེ་ཟེར། གཙོ་བོ་རྒྱུ་རྐྱེན་གང་ཡིན་ན་གང་ཡིན་ནམ་ལགས་ཟེར། ད་དངོས་གནས་ཁོ་རང་ངེད་ཀྱི་འདིའི་སྐོར་ལ་ང་ད་སྤྱི་བཏང་གི་ང་རང་ད་མི་ཚེ་ནང་ལོགས་ལ་བྲེལ་བ་ཞེ་པོ་ཆགས་སོང་ད། 2024་འགོ་བཙུགས་ནས་ང་རང་གིས་ད་ཁས་ལེན་དམ་བཅའ་འདྲ་བོ་ཅིག་བྱས་ནས་ཅིག་ང་རང་གི་མི་ཚེ་ནང་ལོགས་ལ་ཅིག་ཚོང་དང་དེ་ཚོ་ཚང་མ་ཅིག་ཡར་སྤེལ་ཡ་འདྲ་བོ་ཅིག་དང་ད་བརྒྱ་ཆ་དུ་མ་སོང་ནས་100%ཁ་ཕྱེ་ཡ་ལ་སོགས་པ་དང་དེ་འདྲས་ཀྱི་རིགས་བྱས་ནས་རོ། དངོས་གནས་ཁོ་རང་ཅིག་མཐོང་ནས་ཁྱུགས་ཁྱུགས་སུ་གློ་བ་ཅིག་མ་གཏོགས་ཨ་ནི་འདིའི་སྒང་ལ་ཞིབ་འཇུག་བྱས་ནས་ཨ་ནི་བརྟན་པོ་ཅིག་བཤད་ཡ་གང་དམིགས་བསལ་བྱུང་མ་སོང་ཞེས་ཞུ་ཡ་ཡིན། སྤྱི་བཏང་གི་ད་འདི་རྒྱབ་སྐྱོར་སྤྱི་ཡོངས་ཀྱི་ཆ་ནས་བཤད་པ་འདྲ་ཅིག་ཡིན་ན་ད་ད་ལྟ་དེ་བོད་དོན་གྱི་ཁྲིམས་ཅིག་ད་འདི་གྲོས་ཚོགས་འོག་མ་རེད་འདུག་བ། འདི་གི་ཐོག་ལ་ཁྲིམས་འཆར་གྱི་ཐོག་ནས་ཨེ་འདྲས་ཨེ་འདྲས་གྲོས་ཆོད་ཅིག་བཞག་ནས་ད་འདིའི་རྒྱབ་ལོགས་ལ་ལས་ཀ་བྱེད་མཁན་ མང་པོ་ཞེ་པོ་རེད། ལས་ཀ་བྱེད་མཁན་ཚང་མ་ལ་ཨ་ནི་ངེད་ཀྱིས་ད་ཞེ་པོ་ཅིག་ཞིབ་ཚགས་བྱས་ནས་ཞུས་མ་དགོས་པའི་ཐོག་ནས་ལས་ཀ་བྱེད་མཁན་ཚང་མ། འདིའི་རྒྱབ་ལོགས་ལ་དཀའ་ལས་རྒྱག་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་བོད་དོན་གྱི་ལས་འགུལ་འདི་ད་ཤུགས་ཆེ་རུ་གཏང་དགོས་ཡ་ཅིག་དང་། ང་ཚོ་བོད་ལབ་ཡ་འདི་ད་ཅིག་ཡལ་འགྲོ་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་འཚོ་བཞུགས་པའི་སྐབས་ལ་ང་རང་ཚོ་གིས་ད་བྱེད་དགོས་ཡ་ཡི། ད་བྱེད་མ་ཐུབ་ན་བྱེད་ཐུབ་ཀྱི་མ་རེད་བསམ་བསམ་གྱི་ཚོར་བ་ཡོད་པའི་ཐོག་ནས་ཨ་ནི་བོད་དོན་གྱི་ལས་འགུལ་མང་པོ་ཅིག་སྤེལ་ཡོང་རོགས་གྱིས་རོ། ཨ་ནི་ད་ལྟ་ལས་དོན་ཏོག་ཙམ་ཅིག་ཡག་པོ་བྱུང་ཤག་ཡིན་ནའི་འདི་ལས་མང་ང་ད་དུང་ལས་དོན་སྤེལ་ནས་མི་འདུག་བོད་དོན་གྱི་ཐོག་ལ་ལས་དོན་སྤེལ་ཐུབ་ན་ཚོགས་པ་སྐྱིད་སྡུག་སུ་འདྲ་བོ་ཅིག་ཡིན་ནའི་འདིའི་སྐོར་ལ་ལས་དོན་མང་ང་ཅིག་སྤེལ་ཐུབ་དགོས་འདུག་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། ད་འཛམ་བུ་གླིང་མི་ཚང་མ་ལ་མི་ཚེ་གང་ཚ་ཡོད་པ་རེད་ཅེ་ཡིན་ན་ང་ཚོ་ལ་མི་ཚེ་གང་ཚ་ཡོད་མ་རེད། གོང་ས་མཆོག་འཚོ་མ་བཞུགས་པའི་སྐབས་འདྲ་བོ་ཅིག་ག་ལ་ད་ཅིག་དུས་སྡུག་ཅག་འདྲ་བོ་ཅིག་དེ་འདྲ་ཅིག་གི་སྒང་ལ་སླེབས་པ་རེད་ཅེ་ཡིན་ན་ང་ཚོ་དངོས་གནས་བྱི་ཕྲུག་ཐང་ལ་ལྷག་པ་འདྲ་བོ་ལྷག་གི་རེད་ཅེ་ངས་འདི་དུས་དང་རྣམ་པ་ཀུན་ཏུ་ཞུས་བསྡད་ཀྱི་ཡོད་རེད་བ། ད་འདི་ལ་ཡིན་གཅིག་མིན་གཅིག་ང་ཚོ་གི་དོ་སྣང་བྱེད། སྤེན་པ་ཚེ་རིང་དང་། ཨ་ནི་བསྟན་འཛིན་ཡེ་ཤེས་སྤེན་པ་ཚེ་རིང་ལ་ཁ་བཏང་གི་འདུག་དང་། ཨ་ནི་ཅིག་སྤེན་པ་ཚེ་རིང་གི་ལས་ཀ་བྱེད་ཡ་དང་དེ་ཚོ་ལ་ཅིག་ང་ཚོ་གི་འོས་ཤོག་དང་དེ་འདྲའི་རྐྱང་རྐྱང་ག་ལ་ཨ་ནི་དོ་སྣང་འདི་བརྒྱ་ཆ་100་100་མ་སྤྲད་རོགས་བྱེད། འདི་ལ་བརྒྱ་ཆ་20། བརྒྱ་ཆ་10་20་ཅིག་སྤྲད་རོགས། བརྒྱ་ཆ་80་90་ཕ། ཨ་ནི་ཁ་ཕར་ལྟ་ནས། རྒྱ་གུང་ཁྲན་གྱིས་ག་རེ་བྱེད་ཀྱི་འདུག་རྒྱ་མི་ང་ཚོས་ཀྱི་ད་ལྟ་བཙན་བྱོལ། ང་ད་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཤག་ལབ་ན། ད་ལྟ་སྤེན་པ་ཚེ་རིང་གི་གཞུང་འདི་གིས་ཟིན་བསྡད་ཡོད་རེད་བ། ད་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་ལྟ་ཟིན་བསྡད་པའི་གི་གཞུང་འདི། ཨ་ནི་ང་ཚོ་བོད་འདི་ཞེ་པོ་ཅིག་རྗེས་ལུས་ཐེབས་ཀྱི་འདུག་ཆབ་སྲིད་ཀྱི་ལངས་ཕྱོགས་སྒང་ལ་ཡིན་ན་འདྲ། དཔལ་འབྱོར་གྱི་ཐོག་ནས་ཡིན་ན་འདྲ། ག་རེ་གི་ཐོག་ནས་ཡིན་པ་ར་ཅིག་ཡིན་ན་ང་ཚོ་ཞེ་པོ་ཅིག་རྗེས་ལུས་ཐེབས་རྒྱུ་ཅིག་རྗེས་ལུས་དེ་ག་འདྲ་ཐེབས་ཀྱི་འདུག་ལབ་ན་ར། རྗེས་ལུས་དེ་དངོས་ཡོད་གནས་སྟངས་སྒང་ལ་རེད་ད། རྒྱ་མི་ང་ཚོ་གི་མདུན་ལ་ལོ་10་ནས་15་སྔོན་ལ་འགྲོ་ཚར་ད། བོད་དེ་རྒྱ་མིའི་ཆ་ཤས་ཡིན་པའི་གི་སྒྲུབ་ཡ་དང་ཅིག་འཛམ་བུ་གླིང་གི་སྡིངས་ཆ་ཐོག་ལ་ཨ་ནི་ཅིག་གཏམ་བརྗོད་ཀྱི་ངོ་བོ་ནས་འབྲི་དགོས་ཡིན་ན་འདྲ། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཨ་ནི་ཅིག་ཆབ་སྲིད་ཀྱི་ངོ་བོའི་ཐོག་ནས་ཨ་ནི་ཅིག་སྡེ་བ་ལ་མགྲོན་པོ་སྐད་བཏང་ནས་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་དང་། སྐུ་ཕྲེང་15་པ་དེ་ཨ་ནི་ཅིག་རྒྱ་མི་གིས་ཐག་གཅོད་བྱེད་ཀྱི་ཡོད་པ་དང་། འདུ་འཛོམས་ཀྱི་རིགས་འདི་ཨ་ནི་རྒྱ་མི་གིས་ད་ལྟ་ནས་རྦད་ཁོ་རང་ཧང་སང་ཡ་ཧོན་འཐོར་ཡ་གི་ཨ་ནི་འཆར་གཞི་ཇུས་ངན་ལབ་དགོས་རེད་བ། ངན་པ་ཞེ་པོ་ཅིག་བཏོན་ཚར། ད་འདི་དེ་འདྲས་ཅིག་སྟོན་གྱི་ཡོད་བ། ད་ང་ཚོ་མི་ཕལ་པ་ང་ཚོ་གི་ད་འདི་ཁུངས་སྐྱེལ་རེད་ད། ངས་དཔང་པོ་དང་བཅས་པ་བྱས་ནས་ངས་མ་འོངས་པ་ལ་ངས་ཀྱི་ཅིག་ཕྱོགས་བསྡུས་ཅིག་བྱེད་ཐུབ་ན་ངས་བྱེད་ཀྱི་ཡིན་རེད་བ། དེ་འདྲས་ཀྱི་ད་ཛ་དྲག་པོ་གི་གནས་སྟངས་འདི་ག་ལ་ང་ཚོ་ད་ལྟ་བཙན་བྱོལ་གཞུང་གི་བྱེད་བསྡད་ཡ་དེ་རོ། དབུས་བོད་མི་སྒྲིག་འཛུགས་ཀྱི་བྱེད་བསྡད་ཡ་དེ་ང་ཚོ་ལོ་15་རྒྱ་མི་གི་རྒྱབ་ལོགས་ལ་ཕར་ལྷག་ཡོད་རེད་ལབ་ན་ཕལ་ཆེར་ཕལ་ཆེར་ལབ་ཆོག་པ་འདྲ་བོ་ཞིག་ཡོད་རེད། ང་ཚོ་གྲ་སྒྲིག་ཡོད་རེད་པས་ལབ་ན་གྲ་སྒྲིག་ཡོད་མ་རེད། འདི་གྲ་སྒྲིག་འདི་མེད་པ་འདི་ཨ་ནི་སུའི་གི་འཐུས་ཤོར་འགྲོ་གི་ཡོད་རེད་ལབ་ན་ད་ལྟ་གཞུང་ཟིན་མཁན་དེ་གི་འཐུས་ཤོར་འགྲོ་གི་ཡོད་རེད། རོ། ཁག་ནི་ཁག་ཡོད་མ་རེད། དཔལ་འབྱོར་བསྡུ་དགོས་རེད། དཔལ་འབྱོར་བསྡུ་རུབ་བྱེད་དགོས་རེད། གཞིས་ཆགས་ལ་བསྐྱར་གསོ་བྱེད་དགོས་རེད། གཞིས་ཆགས་ཀྱི་ཨ་ནི་ཅིག་སློབ་ཕྲུག་ཚོ་ལ་སློབ་སྦྱོང་གི་ཐོག་ནས་ཅིག་བྱེད་དགོས་རེད། བཙན་བྱོལ་གྱི་གཞུང་འདི་ཟིན་དགོས་རེད། འདི་ནང་ལ་ཆབ་སྲིད་ཅིག་ཡོད་རེད། ཆབ་སྲིད་འདི་མགོ་བདག་པོ་རྒྱག་དགོས་རེད། ཡང་བོད་དོན་ཐོག་ལ་རྒྱག་དགོས་རེད། མང་པོ་ཞེ་པོ་ཅིག་ལས་ཀ་ཡོད་རེད་ད། ཡིན་ནའི། དེ་འདྲའི་ལས་ཀ་འདུག་ལབ་ནས་ཡང་ཁོ་ལ་སྙིང་རྗེ་ལབ་ནས་སྙིང་རྗེ་བཏང་ཡས་ཀྱི་རྒྱུ་ཅིག་མ་རེད། གང་ཡིན་ཟེར་ན་ང་འཇོན་གྱི་ཡོད། ངས་བྱེད་ཀྱི་ཡིན། ང་རྐུབ་བཀྱག་ཚ་བོ་འདི་ག་ལ་བསྡད་པ་ར་ཅིག་ཡིན་ན་ངས་རྐུབ་ཚིག་གི་ཡོད། ཧ་གོ་གི་ཡོད། ཡིན་ནའི་ཡང་ང་བསྡད་ཀྱི་ཡིན། ང་ལ་འོས་ཤོག་རོ། གལ་སྲིད་ཁྱོད་རང་ཚོ་གི་འོས་ཤོག་བླུགས་པ་ར་ཅིག་ཡིན་ན་ངས་འཇོན་གྱི་ཡོད། བྱེད་ཀྱི་ཡོད་ལབ་ནས་སྤེན་པ་ཚེ་རིང་བསྡད་རྒྱུ་རོ། འདི་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་ངོས་ནས་ད་ལྟ་བཤད་བསྡད་དེ་སྤེན་པ་ཚེ་རིང་ལས་ཀ་བྱེད་བཅུག་གི་མི་འདུག་ད་བྱེད་བཅུག་སྤེན་པ་ཚེ་རིང་བྱེད་འདི་ཚོ་ཚང་མ་ཁ་གཏད་བཅག་ཐུབ་ཀྱི་ཡོད། བྱེད་ཐུབ་ཀྱི་ཡོད། འཇོན་གྱི་ཡོད་ལབ་ནས་བསྡད་རྒྱུ་རེད་ད་རོ། སྤྱི་བཏང་གི་མི་མང་གི་ང་ཚོ་དེ་ལ་ཆབ་སྲིད་ཀྱི་ཆ་ནས་ཨ་ནི་ཅིག opposition leader, opposition party ལབ་ཀྱི་རོ། ཨ་ནི་ཆབ་སྲིད་ཀྱི་ཨ་ནི་ཅིག་པར་ཊི་དང་མ་སོང་ན་གཅིག་མ་གཏོགས་མེད་དུས། འདི་ལ་ཁ་གཏད་འདྲ་བོ་ཅིག་མེད་དུས་ཙམ་པ་ལ་མི་མང་སྐད་མ་རྒྱག་རང་རྒྱག་རེད། གལ་སྲིད་ཆབ་སྲིད་ཀྱི་ཁ་གཏད་ཡོད་པ་ར་ཅིག་ཡིན་ན་མི་མང་སྐད་རྒྱག་དགོས་ཡ་ཡོད་མ་རེད། ག་ཅི་ལབ་ན་ཁ་གཏད་དེ་གི་སྐད་རྒྱག་ཡོང་གི་རེད་བ། ད་ང་ཚོ་དེ་ལ་ཆབ་སྲིད་ཀྱི་ཁ་གཏད་མེད་དུས་ཙམ་པ་ལ་ང་ཚོ་ལ་དཀའ་ངལ་འོང་དེ་རེད། འདི་ཡིན་དུས་ཙམ་པ་ལ་མི་མང་སྐད་རྒྱག་དགོས་རེད། རེད་བ། མི་མང་སྐད་མ་རྒྱག་པ་ར་ཅིག་ཡིན་ན་ང་ཚོ་གི་ང་རང་ཚོ་ལ་དངོས་གནས་ཁོ་རང་ནམ་རྒྱུན་ཁ་ནས་བཤད་བསྡད་དགོས་རེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་དམངས་གཙོ་གསོལ་རས་གནང་རེད། ང་ཚོ་དམངས་གཙོ་རྦད་ཁོ་རང་ཚད་དང་ལྡན་པ་ཞེ་པོ་ཡག་པོ་ཡིན། དམངས་གཙོ་དེ་བས་ལག་བསྟར་བྱེད་དགོས་རེད་ལབ། དངོས་གནས་ཁོ་རང་ཨ་ནི་དམངས་གཙོ་གསོལ་རས་གནང་བ་ནང་བཞིན་ཨ་ནི་ང་དམངས་གཙོ་དེ་བེད་སྤྱོད་མ་བྱེད་པ་ར་ཅིག་ཡིན་ན་ཁོ་རྩ་རྒྱབ། ཨ་ནི་གང་འཚམ་བྱས་ནས་འཕྲོ་བརླག་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ང་ཚོ་འདི་སྐད་རྒྱག་དགོས་རེད། ཡིན་ནའི་སྤེན་པ་ཚེ་རིང་གིས་ད་ལྟ་ དོན་དག་རྡོག་རྡོག་མ་ཤེས་པ་ར་བྱས་ཡིན་ན་བོད་དོན་གྱི་ཐོག་ལ་སྤེན་པ་ཚེ་རིང་ཡར་སླེབས་ནས་ང་ཚོ་ལ་འཐུས་ཤོར་ཧང་སང་ཡ་ཆེན་པོ་འགྲོ་ཡོད། ཧང་སང་ཡ་ཆེན་པོ་འགྲོ་ཡོད། ང་ཚོ་གི་སྲིད་ཟུར་བློ་བཟང་སེང་གེ་གིས་ད་ལྟ་ག་ལ་བོད་དོན་གྱི་ཐོག་ལ་ལས་འགུལ་ག་རེ་ག་རེ་སྤེལ་ཡོད་མེད། ཨ་ནི་ཨ་རི་ཕོ་བྲང་དཀར་པོ་ནང་ལ་འཛུལ་ཡ་གི་ཅིག་ཐོག་ལ་དཀའ་ལས་ག་ཚོད་རྒྱག་ཡོད་མེད། འཛམ་བུ་གླིང་ནང་ནས་ཨ་རི་དེ་གལ་ཆེན་པོ་རེད་བ། འཛམ་བུ་གླིང་ནས་སྟོབས་ཆེན་རྒྱལ་ཁབ་རེད་བ་ཨ་རི་དེ། དེ་ཡིན་དུས་ཙམ་པ་ལ་འདི་སྟོབས་ཆེན་རྒྱལ་ཁབ་འདི་ཨ་ནི་ང་རང་ཚོ་གི་ངོ་ཕྱོགས་ལ་བསྡད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བ། འདི་ཡིན་དུས་ཙམ་པ་སྟོབས་ཆེན་རྒྱལ་ཁབ་འདི་མཉམ་དུ་ལ་འབྲེལ་ལམ་ཡག་པོ་ད་བཞག་དང་བཞག་བཞིན་པ་རེད། ལམ་ཁ་ཅིག་ཡོད་རེད། ཆུ་དང་མ་སོང་ན་འགྲོ་བསྡད་ས་ཅིག་ཡོད་རེད། ད་འདི་ཆུ་འདི་མ་འགག་པ་ཅིག་དང་ཆུ་འདི་མ་སྐམ་པ་ཅིག་བཟོ་ཡ་དེ་སྤེན་པ་ཚེ་རིང་ལས་འགན་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཅིག་དངོས་ཡོད་གནས་སྟངས་ལ་བཤད་པ་ར་ཅིག་ཡིན་ན་རྒྱ་མི་གིས་ད་ཧང་སང་ཡ་མང་པོ་བྱེད་འདུག་བ། བོད་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་15་དང་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་ཨ་ནི་ཁོ་རང་ཚོ་ལ་ཐོབ་ཐང་ཡོད་པའི་ཡོད་རབས་དང་སྐྱོབ་པ་ཅིག་འགྲེམས་སྟོན་ཁང་བཟོས་ནས་སྟོན་གོ་རོ་མི་ལ་རོ། འདི་སྟོན་པ་མ་ཚད་ཕྱི་ལོགས་མི་དེ་ཚོ་ནས་ཅིག་གསར་འགོད་གསལ་བསྒྲགས་བྱེད་མཁན་དེ་ཚོ་ལ་སྐད་བཏང་ནས་མི་འདོད་སྐྱོ་དེ་རེད། ང་ཚོ་ལ་འདི་ཐོབ་ཐང་འདི་ཡོད་རེད་ད་ལབ་ནས་རྫུན་མ་དེ་འདྲ་བཤད་འགྲོ་གོ་རེད། འདི་ལ་གདོང་ལེན་བྱེད་ཡ་གི་བོད་སྤེན་པ་ཚེ་རིང་གཞུང་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱིས་འདི་ལ་གདོང་ལེན་བྱེད་ཡ་ལ་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་པ་འདི་གཙོ་བོ་རེད་རོ། ད་འདི་ལ་གདོང་ལེན་བྱེད་ནས་ཕར་ཤུགས་དྲག་བྱེད་ནས་མི་འདུག་བས། ང་ཚོ་འདི་སྐུ་ཕྲེང་རིམ་བྱོན་གྱི་འགྲོ་སྟངས་འདི་རྒྱ་ནག་གིས་བོད་ནང་ལོགས་ལ་རྫུན་མ་བཟོས། རྒྱ་ནག་ནང་ལོགས་ལ་རྫུན་མ་བཟོས་ནས་རོ། ཨ་ནི་ཅིག་འགྲེམས་སྟོན་ཁང་དེ་འདྲ་བཟོས་ནས་འགྲེལ་བཤད་ལོག་པ་རྒྱག་གོ་རོ། འདི་ཡིན་དུས་ཙམ་པ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་འདི་ལ་ག་རེ་བྱེད་དགོས་རེད། མི་ལ་མིག་མཐོང་ཡ་ཡོད་བ། ཅིག་མི་འདུག་བས། མི་ལ་མིག་མཐོང་ཡ་ཡོད་བ། ཅིག་ག་འདྲ་ག་འདྲ་འགྲོ་སྟངས་འགྲོ་ལུགས་དེ་ཚོ་ག་འདྲ་ཡིན་མིན་དེ་འདྲ་གི་ཐོག་ལ་གསལ་བཤད་བྱེད་དགོས་ཡ། ང་ཚོ་བོད་པ་ལ་ད་གསལ་བཤད་བྱེད་དགོས་མ་རེད། རྒྱ་མི་གིས་སུ་བདམས་པ་ར་ཅིག་ཡིན་ན་ང་ཚོ་ལ་ཁྱད་པར་ཡོད་མ་རེད། ཡིན་ནའི་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་འདི་གིས་ང་ཚོ་བོད་པ་ལ་འདི་དོགས་པ་རྣམ་རྟོག་ཡོད་མ་རེད། ཡིན་ནའི་འཛམ་བུ་གླིང་འདིའི་སྟེང་ལ་བསྡད་ཡོད་དུས་ང་ཚོ་བོད་པ་གཅིག་པོ་བསྡད་ཡོད་མ་རེད་བ། འཛམ་བུ་གླིང་གི་མི་ལ་ཨ་ནི་ཅིག་གསལ་བཤད་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བ། རེད་བ་ཡ། དེ་ཡིན་དུས་ཙམ་པ་དེ་འདྲའི་སྒང་ལ་ལས་འགུལ་སྤེལ་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། འདི་གཅིག་བྱས། ཨ་ནི། Proud of you and keep it up ཟེར། ཐུགས་རྗེ་ཆེ། བློ་ཆེན་བླ་མ་ལགས་ཐུགས་རྗེ་ཆེ། ཨ་ནི་དེ་ནས་གྲགས་པ་མཁས་གྲུབ་ཀྱིས། What do you think about winning next CTA president Mister སྐལ་རྡོར་ལགས། གྲགས་པ་མཁས་གྲུབ་ལགས། ད་ངེད་ཀྱི་ད་ལྟ་གི་ང་ཚོ་བཙན་བྱོལ་གྱི་རླུང་འགྲོ་སྟངས་དང་བཙན་བྱོལ་གྱི་ཆབ་སྲིད་ཀྱི་རླུང་འགྲོ་སྟངས་འདི་ག་ལ་ལྟ་བ་ར་ཅིག་ཡིན་ན། སྤེན་པ་ཚེ་རིང་ཐོབ་ཀྱི་རེད་བསམ་གྱི་ཡོད་རེད་ད། རོ། ད་ལྟ་ང་ཚོའི་གི་འདིའི་ནང་ནས་སྤེན་པ་ཚེ་རིང་ད་ཐོབ་ཡ་ལ་རེ་བ་ཆེན་པོ་ཡོད་རེད། གང་ཡིན་ཟེར་ན་ད་ལྟ་ཁོ་རང་ལ་བདམས་ཐོན་སྲིད་སྐྱོང་གི་རྐུབ་བཀྱག་ཅིག་ཡོད་རེད། རོ། འདི་རྐུབ་བཀྱག་འདི་ལ་ཁོ་རང་གི་བརྒྱ་ཆ་དང་མ་བཟོ་ན་ག་བ་ས་གནས་ག་བ་འགྲོ་ན། བོད་པ་རྐྱང་རྐྱང་ཐུག་ག་འགྲོ་བསྡད་ཀྱི་འདུག་ཨ། ཕྱི་རྒྱལ་ལ་འགྲོ་ན་ཡང་དངོས་གནས་བྱས་ན་ཕྱི་རྒྱལ་ལ་འགྲོ་དུས་ཙམ་པ་ལ་བོད་དོན་རྒྱབ་སྐྱོར་བྱེད་མཁན་འཚོལ་ག་འགྲོ་དགོས་རེད་མ་གཏོགས་བོད་པ་ཐུག་ནས་ཕན་ཡ་ག་ཡོད་རེད་བ་ཡ། བོད་པ་གི་སྤེན་པ་ཚེ་རིང་སུ་ཡིན་པ་ཚང་མ་ཧ་གོ་གི་རེད། ཧ་མ་གོ་མཁན་ཕལ་ཆེར་ཡོད་ཀྱི་མ་རེད། ཆབ་སྲིད་ནང་ལ་ཉེ་ཆར་སླེབས་རྒྱུ་ཡིན་ན་མ་གཏོགས་རེད་བ། ཚང་མས་ཀྱི་ཧ་གོ་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། བོད་པ་ཐུག་ཡས་འདི་རྐྱང་རྐྱང་གཅིག་ག་ལ་གཞིས་ཆགས་སྐོར་ར་བརྒྱབ་ནས་བོད་པ་ཐུག་བོད་པ་ཐུག་ཐུག་བྱེད་བསྡད་འདི་གི་རྒྱབ་ལོགས་ལ་རྒྱུ་མཚན་ག་རེ་རེད་ལབ་ན། ངེད་ཀྱི་མཐོང་ཚུལ་ལ་ད་ལྟ་དེ་ལ་ཁོ་རང་གི་ཨ་ནི་ཡང་སྐྱོ་རོ། ཅིག་འོས་ཤོག་རང་གི་འོས་བསྡུ་རང་གི་ད་ལྟ་དོན་དག་བྱས་ནས་འགྲོ་བསྡད་ཀྱི་འདུག་བསམ་བསམ་འདྲ་བོ་ཅིག་ཚོར་བ་ཆེན་པོ་ཅིག་ཚོར་བ་ཆེན་པོ་ཞེ་པོ་ཅིག་དང་འདི་དངོས་ཡོད་གནས་སྟངས་འདྲ་བོ་ཅིག་ཆགས་འགྲོ་གི་འདུག་རེད་བ་ཡ། ཨ་ནི་བརྒྱ་ཆ་100་ནས་བོད་གཞུང་གི་པེ་ཤག་འགྲོ་སོང་བཏང་། རེད་བ། བོད་གཞུང་གི་པེ་ཤག་འགྲོ་སོང་བཏང་། ང་ཚོ་བཙན་བྱོལ་བོད་མི་དབུས་བོད་མི་སྒྲིག་འཛུགས་ཀྱི་པེ་ཤག་འགྲོ་སོང་བཏང་རེད་བ། པེ་ཤག་མི་འདུག་ལབ་ཀྱི་འདུག་འདི་ག་ལ་འགྲོ་སོང་བཏང་རེད་བ། ཨ་ནི་དོན་དག་རྡོག་རྡོག་ཁོ་རང་གི་འོས་བསྡུ་གི་གྲ་སྒྲིག་བྱས་ནས་འགྲོ་བསྡད་ཀྱི་འདུག་བ། འདི་གསལ་བོ་རེད་ད། འདི་ཡིན་དུས་ཙམ་པ་ལ་ཁོ་ལ་ད་ལྟ་སྡིངས་ཆ་ཅིག་ཡོད་རེད། ཁོ་རང་སྐད་ཆ་བཤད་ན་ཡང་ཁོ་སྐད་ཆ་ནམ་རྒྱུན་ནས་ཕར་ཕྱོགས་ཚུར་ཕར་ཕྱོགས་མེད་མཁན་ཚུར་ཕྱོགས་མེད་མཁན་སྙིང་རྗེ་མེད་མཁན་འདྲ་བོ་ཅིག་བཤད་ནས་གྲ་མ་གྲོ་མ་ཅིག་བཤད་ནས་འགྲོ་བསྡད་ཀྱི་འདུག་ཁོ་ཧམ་པ་འདྲ་བོ་ཅིག་ཧམ་བཤད་བྱས་ནས་འགྲོ་བསྡད་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་ཁོ་ཡི་ད་ལྟ་དེ་ལ་ཁོ་ལ་ད་དབྱིན་ཇི་སྐད་ལ་མ་སོང་ན་རི་སོར་སི་ཚང་མ་ཡོད་རེད་བ། དེ་ཡིན་དུས་ང་ཚོའི་གི་ད་ད་ལྟ་གལ་ཆེ་ཤོས་དེ་ལ་ཨ་ནི་དང་བླངས་དཔྱ་ཁྲལ་ད་དངོས་གནས་ཁོ་རང་གི་ཡག་པོ་ཅིག་ལ་ག་རེ་བྱས་ཡོད་རེད། དང་བླངས་དཔྱ་ཁྲལ་དེ་དངོས་གནས་ཁོ་རང་མི་འདུག་ སྤྲད་ཡོད་རེད། དང་བླངས་དཔྱ་ཁྲལ་དེ་ལ་ཆག་ཡང་འདྲ་བོ་ཅིག་ད་འདི་སྔོན་ནས་བཏང་ཡོད་རེད། ཡིན་ནའི་ཁོ་རང་གིས་དེ་ལ་བཏང་ནས་དང་བླངས་དཔྱ་ཁྲལ་དེ་ལ་མི་མང་པོ་ཅིག་ད་ཁོ་རང་གིས་ལས་ཀ་ཡག་པོ་བྱེད་རེད་ལབ་ན། འདི་ང་ཚོ་ལབ་ཆོག་པ་འདྲ་བོ་ཅིག་རེད་བསམ་གྱི་འདུག་རོ་ཡ། འདི་ཡིན་དུས་ཙམ་པ་དང་བླངས་དཔྱ་ཁྲལ་ད་ལྟ་གལ་སྲིད་བསྡུས་མེད་པ་ར་ཅིག་ཡིན་ན་སྤྱི་ཟླ་3་པ་བར་དུ་ཡོད་རེད། སྤྱི་ཟླ་3་པའི་གི་ཟླ་གཞུག་བར་དུ་ཡོད་རེད་རོ་བ། འདི་ཡིན་དུས་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་དང་བླངས་དཔྱ་ཁྲལ་སྤྲད། ཨ་ནི་ང་རང་ཚོ་སྤེན་པ་ཚེ་རིང་འགྲིག་གི་མི་འདུག་ལབ་ན་འདྲ། སུ་འགྲིག་གི་མི་འདུག་ལབ་ན་འདྲ། ལབ་པ་ཙམ་མ་ཡིན་པ། ཨ་ནི་ལག་ལེན་སྒང་ལ་འཁྱོལ་ཐུབ་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཅིག་དང་བླངས་དཔྱ་ཁྲལ་དེ་སྤྲད་པ་ར་ཅིག་ཡིན་ན། ད་རིང་ཁ་སང་དངོས་གནས་བྱས་ན་དང་བླངས་དཔྱ་ཁྲལ་ལ་པེ་ཤ་སྤྲད་ཡོད་ན་འདྲ་མེད་ན་འདྲ། ང་རང་གི་བསམ་ཚུལ་དེ་འདྲ་ཡིན་ད། བོད་པ་ཅིག་ཡིན་པའི་ཆ་ནས་དང་བླངས་དཔྱ་ཁྲལ་ལ་པེ་ཤ་ཁ་ཤས་དངོས་གནས་ཁོ་རང་ཕྱི་རྒྱལ་ལུང་པ་ལ་སྒོར་མོ་130་དེ་འདྲ་སྤྲད་དགོས་རེད། རེད་བ། ཡིན་ནའི་མང་ཆེ་དེ་གིས་དང་བླངས་དཔྱ་ཁྲལ་སྤྲད་ཀྱི་ཡོད་ལབ་ནས་དང་བླངས་དཔྱ་ཁྲལ་དེ་འོས་ཤོག་བླུག་ཡས་ཀྱི་ཆེད་དུ་རང་སྤྲད་ཀྱི་ཡོད་པ་འདྲ་བོ་ཅིག་མ་གཏོགས་ར། ཁ་ནས་བཤད་ན་བོད་གཞུང་དང་གཅིག་ལ་རྒྱ་འགྲོ་སོང་ཕན་ཐོགས་ཀྱི་རེད། གཅིག་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད། མང་པོ་ཅིག་ལབ་ཀྱི་རེད། ཡིན་ནའི་ཕན་ཐོགས་ཀྱི་ཡོད་རེད། ཡིན་ནའི་དངོས་ཡོད་གནས་སྟངས་དྲང་པོ་དྲང་བཞག་ག་ལ་སྤྲད་ཀྱི་ཡོད་རེད་པས་ལབ་ན་ཕྱི་རྒྱལ་ཁག་ལ་དྲང་པོ་དྲང་བཞག་ལ་སྤྲད་ཀྱི་ཡོད་ས་མ་རེད། ཕལ་ཆེར་བརྒྱ་ཆ་100་ནས་90%་དེ་མ་བིན་བྱེད་ཀྱི་ཡོད་ས་རེད་བ། འདི་ངའི་དངོས་ཡོད་གནས་སྟངས་ཡིན་ད། ག་ཅི་ལབ་ན། ལས་ཀ་ཡོད་ན་ལས་ཀ་མེད་ལབ་ནས་སྒོར་མོ་60་སྤྲད། ལས་ཀ་ཡོད་མཁན་ཚོ་སྒོར་མོ་130་སྤྲད་ཀྱི་རེད་བ། སྒོར་མོ་130་སྤྲད་མཁན་དེ་དཔེ་ཉུང་ཉུང་རེད་བ། མང་ཆེ་ལས་ཀ་ཕྱི་རྒྱལ་ལུང་པ་ལ་ལས་ཀ་མེད་ནས་བསྡད་མཁན་སུ་ཡོད་རེད་ད། མི་100་ཡོད་པ་ར་ཅིག་ཡིན་ན་མི་90་ལས་ཀ་བྱེད་ཀྱི་ཡོད་རེད། མི་10་ལས་ཀ་བྱེད་ཀྱི་ཡོད་ཀྱི་མ་རེད། ད་རྒན་འཁོགས་དེ་འདྲ་ཡིན་ན་ད་ཁོ་ཆག་ཡང་འདྲ་བོ་ཅིག་རེད་བ། སྤྱི་བཏང་གི་མི་100་ནས་90་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ནའི་90་སྤྲད་མཁན་དེ་གིས། 90་ནང་ནས་ད་50་སྤྲད་ཀྱི་ཡོད་པ་ཆ་50་སྤྲད་མཁན་དེ་གིས་རེད་བ། ཨ་ནི་ལས་ཀ་མེད་ལབ་ནས་སྤྲད་ཀྱི་འདུག་བ། པེ་ཤ་སྒོར་མོ་60་མ་གཏོགས་མི་འདུག་བས། དྲང་པོ་ལབ་འོང་། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ། དེ་ལ་ཡ་ཅིག་ད་ག་འདྲས་ར་ཅིག་རན་པོ་ག་འདྲས་བཟོ་དགོས་འདུག་འོ་འདི་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དང་བླངས་དཔྱ་ཁྲལ་སྤྲད་ཀྱི་ཡོད་ལབ་ནས་མི་དེ་འདྲས་འབོར་ཤས་ཤིག་གི་འདུག་བ། ག་ཚོད་སྤྲད་ཀྱི་ཡོད། དྲི་བ་འདི་རེད་ད། ག་ཚོད་སྤྲད་ཀྱི་ཡོད། བྱུང་འཛིན་འདི་གཅིག་སྟོན་ད། རེད་བ། ཨ་ནི་འདི་ལབ་པ་ར་ཅིག་ཡིན་ན་ཨ་ནི་ཕལ་ཆེར་ཆུ་དང་ཆུ་འོ་མ་དང་འོ་མ་ཅིག་ཡིན་ནའི་སྤྲད་པ་ཙམ་གྱིས་ཡག་པོ་རེད་ད། སྤྲད་པ་ཙམ་ཡག་པོ་རེད་རེད་བ། འདི་གཅིག་རེད། ད་ཁོ་རང་གི་ད་ལྟ་འདི་ལ་ད་ང་ཚོ་གི་དང་བླངས་དཔྱ་ཁྲལ་དེ་ད་ལྟ་ཆག་ཡང་ཞེ་པོ་བཏང་ཤག་ལོ་རེ་རེ་ལ་སྒོར་མོ་དྲུག་དྲུག་ཙམ་པོ་ཅིག་རེད་དོ། འདི་ཡིན་དུས་ཙམ་པ་དང་བླངས་དཔྱ་ཁྲལ་དེ་ཡིན་གཅིག་མིན་གཅིག་བསྡུ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ཅེས་ངས་འདི་འབོད་སྐུལ་ནན་ཏན་བྱས་ནས་ཞུ་གི་ཡོད་རོ། འདི་གཅིག་བྱས། ཨ་ནི། ལོ་རྗེས་མ་དེ་ལ་སྐལ་རྡོར་ཐོབ་དང་མ་ཐོབ་ལབ་ཡ་དེ་ད་དུས་ཚོད་ཀྱིས་ལབ་ཀྱི་རེད་བ། ཕྱོགས་གཅིག་ནས། ཡིན་ནའི་ངས་ད་ལྟའི་རྩིས་གཞི་དེ་ལ་སྤེན་པ་ཚེ་རིང་ཁོ་རང་ཐོབ་ཡ་ཡིན་པ་དེ་ཨ་ནི། ཅིག་གཏན་འཁེལ་བ་འདྲ་བོ་ཅིག་ད་གང་ཡིན་ཟེར་ན་ཁོ་རང་ལ་སྡིངས་ཆ་ཚང་མ་ཡོད་རེད་བ། ཁོ་ཡི་ད་ལྟ་བྱེད་སྟངས་དེ་ལ་ལྟ་བསྡད་དུས་ཙམ་པ་ལ་མི་འདུག་བས། མི་དེ་ཚོ་ལ་ནི་ངེད་ཀྱི་ཡ་ཡུལ་ཅིག་ཁ་གསལ་པོ་གི་ཐོག་ནས། སྒང་ལ་ཡར་སླེབས་སོང་ན་སྲིད་སྐྱོང་དང་བཀའ་བློན་གྱི་རྐུབ་བཀྱག་དང་དེ་འདྲའི་སྒང་ལ་སླེབས་སོང་ན་ཆོལ་ཁ་ཕྱོགས་རིས་ཡོད་མ་རེད། ད་ཆོལ་ཁ་ཕྱོགས་རིས་ལབ་ཡ་དེ་མི་ནང་ལོགས་ལ་ད་ག་ད་ཁྱོད་རང་ཚོ་ད་རིང་དེ་ལ་ཨོ་ཁེ། མདོ་སྟོད་མདོ་སྨད་དབུས་གཙང་ཚང་མ་ཡག་པོ་ཡོད་པ་ར་ཅིག་ཡིན་ན་འཆམ་པོ་ཞེ་པོ་ཡོད་པ་ར་ཅིག་ཡིན་ན་རེད་བ། ད་དཔེར་ན་འདྲ་བོ་ཅིག་ཡིན་ན་ང་ཚོ་ད་ལྟ་དེ་ལ་ཆོལ་ཁ་གསུམ་ལ་ནི་མདོ་སྟོད་མདོ་སྨད་དབུས་གཙང་སྒང་ལ་བགོ་བཤའ་རྒྱག་ཡ་རེད་བ། རྒྱག་དུས་ཙམ་པ་ལ་ཆོལ་ཁ་ནང་ལོགས་ལ་ཕར་ཚུར་ན་ཚ་འདྲ་བོ་ཅིག་བཟོས་བསྡད་ཡ་འདྲ་བོ་ཅིག་དང་དེ་འདྲ་འདུག་ད་དཔེར་ན་ཆོལ་ཁ་ཅིག་མེད་པ་ཆ་ཞོག་བསམ་བློ་ཡག་པོ་བཏང་དགོས་ཡ་གལ་ཆེན་པོ་རེད། ད་ང་ཚོ་མི་མང་ག་རེ་ལབ་ན་ང་ཚོ་དེ་ལ་ཆོལ་ཁ་མདོ་སྟོད་མདོ་སྨད་དབུས་གཙང་ཁོ་རང་མེད་པ་ར་ཅིག་དབང་དུ་བཏང་བ་ར་ཅིག་ཡིན་ན་རེད། ད་དང་པོ་ཁོ་རང་ནས་མེད་པ་ར་ཅིག་ཡིན་ན། ཨ་ནི་ང་ཚོའི་གི་བོད་པའི་གི་ཡང་སྐད་ཆ་ག་རེ་བཤད་ཀྱི་རེད། ཆབ་སྲིད་པ་ཚོ་གི་སྐད་ཆ་ག་རེ་བཤད་ཀྱི་རེད། དཀྲུག་ཡ་ལ་ག་རེ་བཤད་ཀྱི་རེད། ཁོ་རིགས་མཐོ་བ་རེད། ཁོ་རྒྱལ་པོ་གི་རིགས་རེད། ཁོ་ཅིག་བྲམ་ཟེ་གི་རིགས་རེད། ཁོ་ཅིག་མགར་གི་རིགས་རེད། ཡང་ཁོ་ཅིག་ཤམ་པ་གི་རིགས་རེད་ལབ་ནས་རོ། ཡང་རིགས་སྒང་ལ་མར་བགོ་བཤའ་བརྒྱབ། ཨ་ནི་ཅིག་ཟ་སྟངས་བཏུང་སྟངས་དང་བསྡད་སྟངས་སྒང་ལ་སྤྱོད་པ་སྒང་ལ་བགོ་བཤའ་བརྒྱབ་རོ། ཨ་ནི་ཁོ་མི་བར་ལ་དབྱེ་བ་ཕྱེ་སྟངས་དེ་དབྱེ་བ་ཨེ་འདྲ་ཕྱེ་ནས་ཕྱེ་གི་རེད་ད། འདི་100%་རེད། ད་གལ་སྲིད་ང་ཚོ་ད་ལྟ་དེ་ལ་ང་ཚོ་ཆོལ་ཁ་གསུམ་ཡོད་དུས་ཙམ་པ་ཆོལ་ཁ་གསུམ་ལབ་ཡ་དེ་དགོས་ཡ་མི་འདུག་ཅིག་ལབ་བསྡད་མཁན་ཅིག་འདུག་ཨ། ངས་དེ་ཀླད་པ་ཆུང་ཆུང་མཐོང་གི་ཡོད་རེད། གང་ཡིན་ཟེར་ན། ཆོལ་ཁ་གསུམ་ལབ་ཡ་དེ་དགོས་ཡ་མི་འདུག་གང་ཡིན་ཟེར་ན་ཆོལ་ཁ་གསུམ་དེ་གིས་རྙོག་དྲ་ཞེ་པོ་བཟོ་གི་འདུག་ལབ་ཡ་ཅིག་ཡོད་རེད། ངས་ཆོལ་ཁ་གསུམ་གྱིས་རྙོག་དྲ་བཟོ་གི་ཡོད་པ་དེ་ཁས་ལེན་མེད་ད། རེད་བ། རྙོག་དྲ་དངོས་གནས་བཟོ་མཁན་དེ་མི་ཀླད་པས་ཀྱིས་བཟོ་གི་ཡོད་རེད་བ། ཁྱོད་ང་གཉིས་བར་ལ་ནམ་རྒྱུན་ཆོལ་ཁ་གསུམ་ཡིན་ན་འདྲ་ག་རེ་ཡིན་ན་འདྲ་ང་ཚོ་བཟའ་བཏུང་མཉམ་དུ་བསྡད་ཀྱི་ཡོད་རེད། གང་དགོས་ཀྱི་ཡོད་མ་རེད། མི་མདོག་སྐྱོ་བོ་ཁོ་སྐྱོ་བོ་རེད་ལབ་ནས་མར་བཞག་ཡ། ཁོ་ཕྱུག་པོ་རེད་ལབ་ནས་ཡར་སྒྲིག་ཡ། རེད་བ། ཅིག་གི་ཨ་ནི། ཁོ་ཚོ་ཅིག་སྐུ་དྲག་གི་རིགས་རྒྱུད་རེད་ད། ཁོ་ཚོ་ཅིག་གཅིག་གི་རིགས་རྒྱུད་རེད་ད་ལབ་ནས་སྔོན་མ་ང་ཚོ་བོད་ལ་ཆོལ་ཁ་གི་སྐད་ཆ་དེ་ཡོད་མ་རེད་བ། ཤུགས་ཆེན་པོ། ཆོལ་ཁ་མེད་སྐད་ཆ་མེད་དུས་ཙམ་པ་ལ་ག་རེ་རེད། དཀའ་ངལ་ཆེ་ཤོས་ག་རེ་རེད། ཆོལ་ཁ་སྐད་ཆ་མེད་དུས་ཙམ་པ་ལ་སྐུ་དྲག་ཡིན་ལབ་ནས་སྒང་ལ་བསྡད། མི་མང་ལ་མར་ཐུབ་ཚོད་བཤད། མི་མང་ཉམ་ཆུང་རེད་ལབ་ནས་མར་ལེན་ཁྲལ་ལེན་བྱས་ནས་རོ། དབྱེ་བ་དེ་འདྲ་བྱས་བཞག་གོ་རོ། རོ། ཨ་ནི་མི་མང་ཉམ་ཆུང་ཅིག་གི་མི་དེ་ཡར་སླེབས་བཅུག་གོ་མ་རོ། ང་ཚོ་སྐུ་དྲག་རིགས་རྒྱུད་རེད་ཟེར་དོན་དག་བཤད་ནས་མི་འདོད། དོན་དག་རྡོག་རྡོག་སྒང་ནས་འདི་ཚོ་ཚང་མ་ཅིག་འོས་ཤོག་དང་འབྲེལ་བའི་ཐོག་ནས་དཀྲུག་དཀྲུག་དེ་བཏང་དགོས་རེད་ད་སྒང་ནས། རོ། ཆོལ་ཁ་གི་འཐེན་འཁྱེར་དེ་བྱེད་དགོས་རེད། རོ། ཁོང་ཚོ་ཆོལ་ཁ་འཐེན་འཁྱེར་དེ་མ་བྱེད་པ་ར་བྱས་ན་ཁོང་ཚོ་དོན་དག་འགྲུབ་དགོས་པ་མ་རེད། འདི་ཡིན་དུས་མི་མང་མགོ་འཁོར་ཡས་ཡོད་མ་རེད་ད། ཆོལ་ཁ་གསུམ་མེད་པ་ར་བྱས་ན་ང་ཚོ་ལ་རྙོག་དྲ་ད་ལྟ་དགའ་ར་ཤམ་པ་ལབ་ཡ་འདྲ་བོ་དང་དགའ་ར་ལབ་ཡ་འདྲ་བོ་དང་འདི་ནང་བཞིན་གྱི་མི་སྐྱོ་བོ་ཁོང་ཚོ་སྤྲང་པོ་རེད། ཁོང་ཚོ་སྤྲང་པོ་རེད། ང་ཚོ་ཕྱུག་པོ་རེད་ལབ་ཡ་ཅིག་ཡོད་རོ། དེ་འདྲའི་གི་གནས་ཚུལ་བཟོས་ཡོང་གི་རེད། རོ། ད་ད་འདོད་སྡུག་ཤོས་འགྲོ་བ་ར་བྱས་ན་ཁོང་ཚོ་རོ་ཁྱི་ངན་རེད། རོ། ཁོང་ཚོ་མཉམ་དུ་འགྲོ་ཡ་ཡོད་མ་རེད། ཁོང་ཚོ་ནང་གི་ཐེམ་པ་ནང་ལོགས་ལ་འགྲོ་ཡ་ཡོད་མ་རེད། ཁོང་ཚོ་རྩ་ནས་ཁ་ལག་ཟ་ཡ་ཡོད་མ་རེད། གཅིག་ལབ་ཡ་ཅིག་ཁོང་ཚོ་གཅིག་གི་དེ་ལ་ཁ་ལག་ནང་ལོགས་ལ་དུག་བླུག་གི་རེད་ལབ་ཡ་འདྲ་བོ་དང་རྙོག་དྲ་རབ་དང་རིམ་པ་མང་པོ་ཅིག་བཤད་ཡོང་གི་རེད་རོ། སྤེན་པ་ཚེ་རིང་གིས་ག་རེ་ཁ་སང་ག་རེ་བཤད་སོང་ལབ་ན་རོ། སྐད་ཆ་ཅིག་ག་རེ་བཤད་སོང་ལབ་ན། ང་ཚོ་སྤྱི་བཏང་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། ང་སྦེལ་ཀོབ་ནས་རེད། ང་ཚོ་ཀེམ་གསུམ་པ་རེད། རོ། ད་འདི་སྐད་ཆ་འདི་ང་ཡང་བསྐྱར་ཅིག་ཡག་པོ་ཅིག་བཤད་ན་བསམ་སོང་རོ། སྤེན་པ་ཚེ་རིང་ལ། ཀོ་ལི་གྷལ་ལ་ག་རེ་བཤད་སོང་། ང་སྦེལ་ཀོབ་ཀེམ་གསུམ་པ་གཞིས་ཆགས་སྤུ་གུ་ཡིན། ང་ཚོའི་ཀེམ་ནང་ནས་ཀོང་པོ་མང་ཤོས་རེད། རོ། ཀོང་པོ་དེ་མང་ཤོས་རེད། རོ། འདི་ཡིན་དུས་ཙམ་པ་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་ཀོང་པོ་གི་རྙོག་དྲ་སླེབས་རེད། རེད། ཀོང་པོ་གཅིག་པོ་མ་རེད་ད། སྤེན་པ་ཚེ་རིང་གིས་ཀོང་པོ་ལབ་ཡ་དེ་ཞེ་པོ་འཁྱེར་ཡོང་གི་འདུག་བ། འདི་ཡིན་དུས་ཙམ་པ་ང་ཀོང་པོ་ཡིན་པའི་ཆ་ནས། རོ། སྤེན་པ་ཚེ་རིང་ལ་གོ་རྟོགས་ཕར་སྤྲད་འོ་ད་ཁོ། ཁོ་གཅིག་ལོ་20་ཞབས་ཕྱི་ཞུ་ཡིན། ཁོ་ཞེ་པོ་རྒྱུས་མངའ་ཡོད་པ་འདྲ་བོ་ཅིག་བཤད་ནས་ཁོ་མི་ལ་ཅིག་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཀོང་པོ་མི་དེ་ཉམ་ཆུང་བྱས། ཇོ་བོ་རིན་པོ་ཆེ་ཀོང་པོ་སྡུག་ཤོས་ང་ཡིན་གྱི་རེད་ད། རོ། སྤྱི་ཚོགས་དྲ་རྒྱ་སྒང་ལ་དོན་སྐད་ཆ་བཤད་དེ་ངས་ཀོང་པོ་ནང་ནས་སྡུག་ཤོས་ང་ཡིན་གྱི་རེད། རོ། ང་ད་གཞན་པ་རོ་ཀོང་པོ་བརྒྱ་ཆ་100་ནས་99་དང་ཚེག་99་མི་ཉམ་ཆུང་། ལས་ཀ་བྱེད་ནས་སོ་སོ་གི་ལས་ཀ་བྱེད། ག་བ་ལ་ཁྲལ་རྒྱབ་ལབ་ན་ཁྲལ་རྒྱབ་དེ་ངས་ཅིག་དང་དངོས་གནས་ཁོ་རང་མི་ཡིན་ལུགས་ཚུལ་ལྡན་རོ། ཀོང་པོ་ང་ཚོ་གི་ནམ་རྒྱུན་བཤད་སྲོལ་ཡོད་རེད། ཀོང་པོ། ཨ་ནི། རགས་པ་ལབ་ཀྱི་རེད། རགས་པ་ལབ་ན་ཅིག་གླེན་ཆ་ཆ་འདྲ་བོ་བྱས། མི་དེ་ལ་ཞེ་དྲག་ཞེ་དྲག་མི་འདུག་བས། གླེན་པ་འདྲ་བོ་གི་བྱས། ཀོང་པོ་དང་ཨ་ནི་གླེན་མ་ལབ་ཀྱི་རེད་བ། ང་ཚོ་གི་གླེན་མ་དང་གླེན་པ་ཅིག་གི་རགས་པ་རེད་ལབ་ཡ་དང་འཇའ་མོ་རེད་ལབ་ཡ་དང་གླེན་མ་རེད་ལབ་ཡ་དང་ང་ཚོ་ཅིག་ཤེས་ཀྱི་རེད་བ། འདི་སྤྱི་བཏང་གི་སྡུག་ག་གང་མ་རེད། ད་མི་ཉམ་ཆུང་ཡིན་ལུགས་ཚུལ་ལྡན་སོ་སོ་བྱེད་དགོས་ས་ལ་བྱེད་རེད་བ། ཨ་ནི། སྤྱི་ཚོགས་ལ་ཞེ་པོ་ཞེ་པོ་བརྡབ་འཁྲུག་མ་བཏང་། ཀོང་པོ་རྙོག་དྲ་སླེབས་རེད་ལབ་རེད། ཀོང་པོ་རྙོག་དྲ་སླེབས་འདི། ཅིག་ཀོང་པོའི་ནང་གི་བཟོས་བཞག་རྒྱུ་ཅིག་དང་དེ་འདྲའི་རྩ་བ་ཉིད་ནས་མ་རེད་ད། ཀོང་པོའི་ནང་ལ་རྙོག་དྲ་སླེབས་འདི་ཆོལ་ཁ་གསུམ་བདམས་སྟངས་ཀྱི་ཐོག་ནས་ཀོང་པོའི་ནང་ལ་རྙོག་དྲ་སླེབས་རེད། འདི་ཀོང་པོ་གཅིག་པོ་གི་རྙོག་དྲ་མ་རེད། འདི་ནང་ལོགས་ལ་དྭགས་པོ་ཡོད་རེད། རོ། འདི་ནང་ལོགས་པད་མ་བཀོད་པ་ཡོད་རེད། འདི་ནང་ལོགས་དྭགས་པོ་ཡོད་རེད། ཚོགས་ཆུང་ཅིག་བཙུགས་ནས། ད། ས་མཚམས་ཡར་ཡིན་མར་ཡིན་ཞེ་དྲག་ཞེ་དྲག་ནམ་རྒྱུན་ང་ཚོ་གི་གསལ་པོ་ཞེ་དྲག་ཐིག་གསལ་པོ་ཅིག་བོད་རྒྱལ་ཁབ་ཅིག་ཡིན་དེ་དུས་ཙམ་པ་ལ་ཨ་ནི་ས་མཚམས་ཡར་ཡིན་དང་མར་ཡིན་ཐིག་ཞེ་པོ་ཅིག་མེད་དུས་ཙམ་པ་ལ་ཨ་ནི་འདི་ཚོ་ག་བ་ལ་བཞག་གི་ཡིན་པས། རོ། འདི་ཚོ་བཞག་ས་གི་ས་ཆ་དེ་ག་བ་ལ་བཞག་གི་ཡིན་པས། དབུས་གཙང་ཁོངས་གཏོགས་བཞག་གི་ཡིན་པས། མདོ་སྟོད་ཁོངས་གཏོགས་བཞག་གི་ཡིན་པས། ཨ་ནི་ག་རེ་བཞག་གི་ཡིན་པས་ལབ་ནས་རོ། དེ་འདྲའི་གི་གནད་དོན་སླེབས་རོ། འདི་གནད་དོན་སླེབས་དུས་ཙམ་པ་ལ་ཀོང་པོའི་རྙོག་དྲ་སླེབས་རེད་ལབ་ཡ་རོ། རྙོག་དྲ་རྗེས་ནས་ཆགས་རེད། རྙོག་དྲ་རྗེས་ནས་ཆགས་རེད་རོ་ཡ། འདི་མི་གཅིག་གཉིས་ཀྱིས་ཨ་ནི་ཅིག་ཡར་མར་དཀྲུག་དཀྲུག་བཏང་བཞག་རྒྱུ་དེ་ཀོང་པོ་ཚང་མ་ཅིག་ཨ་ནི་ཅིག་རྙོག་དྲ་བཟོས་དེ་ངས་འདྲ་བོ་ཅིག་དང་ཀོང་པོ་ཚང་མ་ཅིག་ཨ་ནི་ཅིག་དེ་འདྲས་ག་ལབ་དགོས་རེད། གཞུང་ལ་ཁ་མ་བཙལ་མཁན་འདྲ་བོ་ཅིག་ཡིན་ན། གཞུང་ལ་ཁ་མ་བཙལ་མཁན་འདྲ་བོ་ཅིག་ཡིན་ན། འདི་འགྲིག་གོ་མ་རེད། Officer, I'm leaving soon. I'm just on a meeting here. 2 minutes. ཅི་ག་སྤྲད་ངེས་བསྡད་ད་ཐ། ཁོ་ལྟ་ག་ཆ་ཞིག་ཐུབ། འོ་འདི་ཡིན་དུས་ཙམ་པ་ལ་རོ། ཀོང་པོ་གཅིག་པོ་མ་རེད་ད། འདི་དུས་ཙམ་པ་ལ་ཀོང་པོ་གི་ཐག་གཅོད་བྱེད་དུས་ཀོང་པོ་དབུས་གཙང་ཁོངས་གཏོགས་བསྡད་དགོས་རེད་ལབ་ནས་རོ། འདི་གི་ཐག་གཅོད་བྱེད་པའི་སྐབས་ལ་ཚོགས་ཆུང་བཙུགས་པའི་སྐབས་ལ་གོང་ས་མཆོག་གིས་དམིགས་སུ་བཀར་ནས་གོང་ས་མཆོག་གིས་གཞུང་ཟིན་པའི་སྐབས་ལ་ཀོང་པོ་ལ་དམིགས་སུ་བཀར་ནས་ཚོགས་ཆུང་ཅིག་བཙུགས་ནས་ཀོང་པོ་གཅིག་པོ་མ་རེད་ད། འདི་ནང་ལོགས་ལ་དྭགས་པོ་ཡོད་རེད། འདི་ནང་ལོགས་ལ་ཨ་ནི་གཅིག་ད་སྡེ་བ་ལ་ས་མཚམས་མེད་པའི་སྐབས་ལ་ད་འདི་ཚོ་གི་སྐད་ཆ་འདི་ཚོ་ཤེས་ཀྱི་མི་འདུག་ཨ། ཀོང་པོ་རྙོག་དྲ་རེད་ལབ་ནས་ཀོང་པོ་རྙོག་དྲ་ག་བ་ཡོད་རེད། ཀོང་པོ་མདོ་སྟོད་ཁོངས་གཏོགས་ལ་འོས་ཤོག་བླུག་མཁན་ཡོད་རེད། ཀོང་པོ་དབུས་གཙང་ཁོངས་གཏོགས་འོས་ཤོག་བླུག་མཁན་ཡོད་རེད། སྤྱི་བཏང་གི་བཙན་བྱོལ་སྒྲིག་འཛུགས་ཀྱི་ཡིག་ཆ་ཐོག་ནས་མར་འགྲེལ་བཤད་རྒྱག་དགོས་རེད་བ། ཀོང་པོ་ལབ་ཡ་དེ་ག་བ་ངུ་ཆོག་ལ་བསྡད་དགོས་རེད། ག་འདྲས་ཡོད་རེད། ང་ཚོ་སྔོན་མ་ཚོགས་ཆུང་གི་ཐག་གཅོད་དེ་ག་རེ་རེད། རོ། ཨ་ནི་འདི་ཐག་གཅོད་དེ་ལ་ཁས་ལེན་མ་བྱེད་མཁན་ཚོ་གིས་ག་རེ་བྱས་ནས་ཁས་ལེན་བྱེད་ཡོད་མ་རེད། འདི་ཚོ་གི་སྒྲིག་འཛུགས་མ་ཤེས་པ་བྱས་ཀོང་པོ་རྙོག་དྲ། བཙན་བྱོལ་སྤྱི་ཚོགས་ནང་ལ་དང་ཤོས་ཀོང་པོ་རྙོག་དྲ་ཡིན་པ་འདྲ་བོ་ཅིག་རྩ་བ་ཉིད་ནས་མ་རེད་ད། རྩ་བ་ཉིད་ནས་འགྲིག་གོ་མ་རེད། རྫུན་མ་རེད་ད། ཅིག་གི་ཀོང་པོ་མི་ཉམ་ཆུང་རེད་བསམ་ནས་སྤེན་པ་ཚེ་རིང་གིས་ཐུབ་ཚོད་བཏང་ཡ་ཅིག་ཡོད་རེད་བ། ད་དེ་ཀོང་པོ་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཡོད་རེད། ཁོ་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་དུས་ཙམ་པ་ལ་ཨ་ནི་ཁ་བཙུམ་བསྡད་འདུག་དོ། རྩ་བ་ཉིད་ནས་རྙོག་དྲ་གང་མ་རེད་ད། ཁོ་རང་ས་ཆ་ཆགས་སྟངས་ཀྱི་ཆ་ནས། ཁྲལ་རྒྱབ་སྟངས་ཀྱི་ཆ་ནས། རོ། ཆུ་ཡ་ཆུ་མ་ཆུ་ལབ་ནས་རོ། ཀོང་པོ་ཡ་ཆུ་མ་ཆུ་ལབ་ནས་མི་འདུག་ཀོང་སྟོད་ཀོང་སྨད་ལབ་ནས་མི་འདུག་ཁོ་རང་ས་ཆ་གི་ཆགས་སྟངས་ཀྱི་ཆ་ནས་ག་འདྲ་བྱེད་ཀྱི་ཡིན་པས། བོད་གཞུང་ལ་ཁྲལ་རྒྱག་མཁན་ཡོད་རེད། རྒྱ་སྡེ་ངོ་ཕྱོགས་ལ་མར་ཁྲལ་རྒྱག་མཁན་ཡོད་རེད། ཡར་ཁྲལ་རྒྱག་མཁན་ཡོད་རེད་རོ། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ག་འདྲ་བསྡད་ཀྱི་ཡིན་པས། རོ། འདི་ག་འདྲ་བསྡད་ཀྱི་ཡིན་པས་ལབ་ནས་འདི་རྙོག་དྲ་ཅིག་མ་རོ་བ། འདི་གཅིག་འདི་ག་ལབ་དགོས་རེད། ཁོ་ས་ཆ་བགོ་བཤའ་རྒྱག་སྟངས་ཀྱི་ཐད་ནས་ད་འདི་ཆོལ་ཁ་ག་རེ་ལ་འཛུལ་ས་རེད་ལབ་དགོས་རོ། ཨ་ནི་གོང་ས་མཆོག་གི་བཀའ་ཕེབས་པ་ནང་བཞིན་གོང་ས་མཆོག་གི་བཀའ་སློབ་ཡོད་རེད་ད། ད་འདི་ཁྱོད་རང་ཚོ་ལ་ཀོ་པི་ཡོད་ར་བྱས་ན་ང་ལ་ཅིག་བཏང་ཡོང་རོགས་བྱེད། སྔོན་མ་ད་འདི་བི་ཌི་ཡོ་དེ་འདྲ་ཡོད་མ་རེད། སི་ཌི་ནང་ལོགས་ལ་ངས་ཀོ་པི་ཅིག་བཤུས་ཡོད། འདི་ཀོ་པི་དེ་ང་ལ་ད་ད་ལྟ་འདི་བྱེད་ཐུབ་མི་འདུག་ག་ས། ཀོ་པི་དེ་རིཌ་བྱེད་ཀྱི་མི་འདུག་སི་ཌི་དེ་རིཌ་བྱེད་ཀྱི་མི་འདུག་སི་ཌི་དེ་འགྲོ་གི་མི་འདུག་མ་གཏོགས་ར། གོང་ས་མཆོག་གི་ཞལ་དྲོ་མོའི་ངང་ནས་ཀོང་པོ་མདོ་སྟོད་ཡིན་ལབ་ནས་ཁོ་ཁམས་སྐད་རྒྱག་གི་མ་རེད། ཀོང་པོ་དབུས་གཙང་ཡིན་ལབ་ནས་ཁོ་དབུས་སྐད་རྒྱག་གི་མ་རེད། ཁོ་ལ་ཟ་སྟངས་བཏུང་སྟངས་ཆས་གོས་ཡན་ཆད་ནས་ཚང་མ་ཁོ་རང་ལ་ཡོད་རེད། ཡིན་ནས་སྐབས་སུ་བབ་པའི་བཙན་བྱོལ་གྱི་ངས་འདི་གོང་ས་མཆོག་གི་ར་ཚིག་ཇི་མ་ཇི་བཞིན་ག་ལ། སྐབས་སུ་བབ་པའི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་རོ། ང་ཚོ་དེ་ཚོགས་ཆུང་བཙུགས་ནས་མི་འདོད་དམིགས་སུ་བཀར་ནས། ཨ་ནི་ཀོང་པོ་རྩིས་གཞི་དེ་ད་ལྟའི་རྩིས་གཞི་དེ་ལ་རོ། བཙན་བྱོལ་ནང་ལ་སྐོར་ད་ད་ལྟའི་རྩིས་གཞི་དེ་ལ་དབུས་གཙང་ཁོངས་གཏོགས་ལ་བསྡད་ཤོག་ལ་གོང་ས་མཆོག་གིས་གསལ་པོ་ཞེ་པོ་གསུངས་ཡོད་རེད་རོ། འདི་ངས་གོ་མྱོང་། ངས་ད་ག་མི་གི་ལ་སྐྱོ་ཅིག་དང་དེ་འདྲ་མེད་ད། འདི་ང་རང་གོ་མྱོང་། ད་ལྟའི་རྩིས་གཞི་དེ་ལ་ཀོང་པོ་མདོ་སྟོད་རེད་ད་ཀོང་པོ་དབུས་གཙང་རེད་ལབ་དགོས་མ་རེད་ད་གང་དགོས་ཅིག་ད་ལྟའི་སྐབས་སུ་བབ་པའི་གི་བཙན་བྱོལ་གྱི་ཨ་ནི་གཞུང་ཅིག་ཟིན་བསྡད་དུས་ཙམ་པ་ལ། ད་ལྟ་སྐབས་སུ་བབ་པ་དེ་ལ་ཨ་ནི་ཀོང་པོ་དེ་ང་ཚོ་གི་དེ་ཚོགས་ཆུང་བཙུགས་ནས་ད་ག་གོང་ས་མཆོག་གིས་ཐག་གཅོད་བྱེད་བཞག་རྒྱུ་དེ་འདྲ་གང་མ་རེད། དེ་ལ་ཀོང་པོ་བྱས་ཀོང་པོ་མིན་པ་ད་ལྟ་ད་ཁ་ཤས་ཅིག་ཡོད་རེད་རོ། འདི་ཚོ་ཚང་མ་ཚོགས་ཆུང་དེ་བཙུགས་ནས་ཚོགས་ཆུང་དེ་གི་སྙན་ཐོ་དེ་འཁྱེར་ནས་གོང་ས་མཆོག་ལ་ཡར་ཞུ་དུས་ཙམ་པ་ཨ་ནི་གོང་ས་མཆོག་གིས་ད་ད་ལྟ་མར་བཀའ་སློབ་ཕེབས་ནས་ད་ལྟ་ཀོང་པོ་རྩིས་གཞི་དེ་ཀོང་པོ་མདོ་སྟོད་ཡིན་ལབ་ནས་ཁོ་ཁམས་སྐད་རྒྱག་གི་མ་རེད་མི་འདུག་བས། ཀོང་པོ་དབུས་གཙང་ཡིན་ལབ་ནས་ཁོ་དབུས་སྐད་རྒྱག་གི་མ་རེད། ཁོ་ལ་ཆས་ལུགས་ཁ་ཁ་ཡོད་རེད། སྐད་ཁ་ཁ་ཡོད་རེད། ཟ་སྟངས་བཏུང་སྟངས་ཡན་ཆད་ནས་རྦད་ཁོ་རང་དུག་ལོག་གོས་ཡན་ཆད་ནས་ཁོ་རང་ཁ་ཁ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་སྐབས་སུ་བབ་པའི་གི་གནས་སྟངས་འདི་ལ་ལྟ་ནས་ཀོང་པོ་འདི་དབུས་གཙང་ཁོངས་གཏོགས་ལ་བསྡད་ཤོག་ལབ་ནས་རོ། འོ་འདི་ཡོད་རེད། ཡང་ངས་ཀོང་པོ་མདོ་སྟོད་རེད་ད་ཀོང་པོ་དབུས་གཙང་རེད་ངས་འདི་སྐད་ཤེས་ཀྱི་ཡོད་མ་རེད་ད། རོ། མང་པོ་ཅིག་གིས་ཀོང་པོ་མདོ་སྟོད་རེད་ལབ་ཀྱི་འདུག་རོ། ཡིན་སྲིད་ཀྱི་རེད། བོད་ལ་ཀོང་པོ་མདོ་སྟོད་ནང་ལ་མར་ཁྲལ་རྒྱག་མཁན་ཡོད་ཀྱི་རེད། ཡ་ཡོད་ཀྱི་རེད་རོ། ཡ་འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་བྱུང་འདུག་ཨ། བྱུང་ཡ་བྱུང་ཤག་མར་ཁྲལ་རྒྱག་མཁན་བྱུང་ཤག་ཡར་ཁྲལ་རྒྱག་མཁན་བྱུང་ཤག་ད་དོན་དག་རྡོག་རྡོག་རོ། སྡེ་པ་གཞུང་ལ་ཁྲལ་རྒྱག་གི་འདུག་ཡང་མར་ལ་ཁྲལ་རྒྱག་མཁན་འདུག་ཨ། འདི་ཡིན་དུས་ཙམ་པ་ལ། འདི་ཚོ་སྐད་ཆ་ཚང་མ་སྐད་ཆ་གཅིག་རེད། ཡིན་ནའི་སྐབས་སུ་བབ་པའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཀོང་པོ་དེ་ག་བ་བསྡད་དགོས་ཡོད་མེད་འདི་ངས་ཁྱོད་རང་ཚོ་ལ་མི་མང་ཚོ་ལ་གོ་རྟོགས་ཡིན་ད། ང་རང་ཨམ་ཅོག་ནང་ལོགས་ལ་རོ། རྒྱལ་བ་རིན་པོ་ཆེ་གི་ཞལ་དྲོ་མོའི་ངང་ནས་གསུང་སྐྱོ་ཅིག་རོ། འདི་བྱུང་རེད། ཡིན་ནའི་ཁག་ཡོད་མ་རེད། བེ་ལ་ཀུ་པི་དང་འདི་གཡས་གཡོན་དེ་བ་ལ་ག་རེ་དཀའ་ངལ་ཆགས་རེད་ལབ་ན། འདི་རྒྱལ་བ་རིན་པོ་ཆེ་གི་གསུང་མ་རེད་ལབ་ཡ་འདྲ་བོ་ཅིག་དང་ཁ་ཤས་ཀྱིས་ལབ་ན་རྒྱ་ལོ་དོན་གྲུབ་ཀྱི་གསུང་རེད་ལབ་ཡ་འདྲ་བོ་འདི་དང་འདི་འདྲའི་གི་རྙོག་དྲ་ཅིག་བརྒྱ་ཆ་100་100་ཆགས་ཡོད་ད། རོ་ཡ། འདི་ཡིན་དུས་ཙམ་པ་ལ་མི་མང་པོ་ཅིག་གིས་བེ་ལ་ཀུ་པི་དཀོན་མཆོག་ལ་མི་མང་པོ་ཅིག་གིས་མདོ་སྟོད་ཁོངས་གཏོགས་ལ་བླུགས་འདི་གོ་རེད། ཡིན་ནའི། འདི་ཚོ་ཚང་མ་སྐད་ཆ་གཅིག་རེད། ད་ག་བ་བླུགས་ན་བླུགས་འདི་ད་ཁྱད་པར་མི་འདུག་རོ་ཡ། སོ་དབུས་གཙང་ཁོངས་གཏོགས་བླུགས་ན་འདྲ་མདོ་སྟོད་ཁོངས་གཏོགས་བླུགས་ན་འདྲ་ག་བ་བླུགས་ན་བླུགས། ཡིན་ནའི་ངས་ག་ལ་གོ་རེད་ལ་ད་ངས་ཀྱི་ད་ལྟ་སྐབས་སུ་བབ་པའི་གི་བསམ་བློ་བཏང་སྟངས་ལ་ལྟ་བ་ར་བྱས་ན། འོས་ཤོག་བླུགས་པ་ར་བྱས་ན་འོས་ཤོག་དེ་ག་རེ་རེད། ཐོབ་ཐང་ཅིག་རྩོད་དགོས་རེད། འོས་ཤོག་དེ་ཐོབ་ཐང་རེད་བ། ཐོབ་ཐང་རྩོད་དགོས་རེད། ཡིན་ནའི་ད་ལྟའི་གི་ཀོང་པོ་གི་ལ་ཨ་ནི་ཐོབ་ཐང་སུས་གི་སྤྲད་ཀྱི་འདུག་ངས་འདི་ལབ་དགོས་རེད་ད། མདོ་སྟོད་ཁོངས་གཏོགས་ལ་ཀོང་པོ་གི་འོས་ཤོག་བླུགས་ཡོད་རེད། ཡིན་ནའི་མདོ་སྟོད་ནང་ནས་ཀོང་པོ་སྤྱི་འཐུས་ག་ཚོད་ལངས་ཡོད་རེད། དབུས་གཙང་ཁོངས་གཏོགས་ལ་ར་ཀོང་པོ་མི་འབོར་ཉུང་ཉུང་ཡིན་ནའི་ཀོང་པོ་གི་འོས་ཤོག་བླུགས་རྒྱུ་དེ་དབུས་གཙང་ནང་ནས་ང་ཚོ་ལ་སྤྱི་འཐུས་ག་ཚོད་རག་འདུག་འདི་ལྟ་ཡ་རེད། སྤྱི་འཐུས་རག་པ་ར་ཅིག་ཡིན་ན་ང་ཚོ་ཀོང་པོའི་གི་སྐད་དེ་མི་འདུག་བས། དོན་དག་རྡོག་རྡོག་འཛམ་བུ་གླིང་གི་འཛམ་བུ་གླིང་ལ་ཡོད་འདུག་ག་ས། བཙན་བྱོལ་གཞུང་གི་ནང་ལོགས་ལ་ང་ཚོ་ཀོང་པོ་ཡོད་པ་དེ་ཀོང་པོ་གི་ཨ་ནི་མི་འབོར་དེ་གི་སྐད་དེ་ཡར་སྤྲད་ཐུབ་ཡ། རོ། སོ་སོ་མི་གཅིག་ཡི་གེ་ལ་ཡོད་ཡོད་ན་བློ་ཡིན་ནའི་བསྡད་ཡ་ཡོད་རོ། འདི་ཡིན་དུས་ཙམ་པ་ང་ཚོ་ལ་ཐོབ་ཐང་སུས་སྤྲད་ཀྱི་འདུག་གཞན་པ་འོས་ཤོག་ལ་ད་ཁྱད་པར་མེད་བ། གང་ཡར་འགྲོ་ན་འདྲ་མར་འགྲོ་ན་འདྲ་རོ་ཡ། ཡིན་ནའི་ཐོབ་ཐང་རག་ཡ་དེ་གལ་ཆེན་པོ་རེད་ལབ་ཀྱི་ཡོད། ད་ལྟ་སྐབས་སུ་བབ་པ་ལ་ང་ཚོ་ལ་ཡོད། ཀོང་པོ་མདོ་སྟོད་ཡིན་ནའི་ཁྱད་པར་མི་འདུག་གང་མི་འདུག་ལབ་ཡོད། ཀོང་པོ་དབུས་གཙང་ཡིན་པ་ར་ཅིག་ཡིན་ན་ཁྱད་པར་མི་འདུག་གང་མི་འདུག་ཡིན་ནའི་དངོས་ཡོད་གནས་སྟངས་ལ་ང་ཚོ་ཀོང་པོ་ནས་དབུས་གཙང་ཁོངས་གཏོགས་ལ་བསྡད་ཤོག་ལབ་ནས་གསུངས་ཡོད་རེད་ལབ། ངེད་ཀྱི་འདི་གསལ་པོ་རེད་ད། རོ། མི་མང་པོ་ཅིག་གིས་མགོ་ཚོས་གོ་མ་ར། ཡིན་ནའི་ང་རང་རྩིས་གཞི་འདྲ་བོ་དེ་དབུས་གཙང་ཡིན་ལབ་ཡ་དེ་ངས་ག་རེ་བྱས་ནས་གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་བྱས་ནས་ཡང་ངས་གཞན་པ་དེ་ཚོ་བཀའ་གསུང་ཅི་སྒྲུབ་བྱེད་གོ་མ་ར། འདི་ལབ་གོ་མ་ར། ད་དེ་འདྲས་བྱས་ནས་ད་ལྟའི་གི་གནས་སྟངས་དེ་དེ་འདྲས་ཆགས་རེད། ཡིན་ནའི་ལོ་རྒྱུས་སྒང་ལ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ལོ་རྒྱུས་སྒང་ལ་སྔོན་མ་ག་བ་ཡིན་དང་མ་ཡིན་དེ་སྐད་ཆ་གཅིག་རེད། རོ་ཡ། ཡིན་ནའི་སྤེན་པ་ཚེ་རིང་གིས་ག་བྱེད་ཀྱི་འདུག་ཀོང་པོ་མིང་ཆད་བཟོས་ནས་མི་འདུག་ཀོང་པོའི་རྙོག་དྲ་རེད་ལབ་འདུག་རྙོག་དྲ་གང་མ་རོ། དཀའ་ངལ་ཅིག་ཡོད་ན། དཀའ་ངལ་དེ་སེལ་ཐབས་བྱེད་དགོས། དཀའ་ངལ་སེལ་ཐབས་དེ་རྙོག་དྲ་ལ་བརྩི་བ་ར་ཅིག་ཡིན་ན་སྤེན་པ་ཚེ་རིང་། ཡིན་ནའི་སྤེན་པ་ཚེ་རིང་གིས་ཁ་ཆེ་དྲགས་ཀྱི་འདུག་ཁ་སང་ཉི་མ་ཡིན་ལ། དེ་དུས་ཁ་ལ་མེད། ད་ལྟ་ཡིན་ལ་ཡི་འདུག་རོ། དེ་ཡིན་དུས་ཙམ་པ་ལ་ང་ཚོ་ཀོང་པོ་མི་སེར་ཉམ་ཆུང་འདི་རོ། སྤེན་པ་ཚེ་རིང་། ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ། རྒྱབ་སྐྱོར་མ་བྱེད་མཁན་ཡིན་ན་འདྲ། ད་ཀོང་པོ་ལ་ནས་ཨེ་འདྲས་བྱས་ནས། ད་ལྟ་བར་དུ་རོ། བོད་གཞུང་དང་རྒྱལ་བ་རིན་པོ་ཆེ་མགོ་ལ་འཁྱེར་ནས་འགྲོ་བསྡད་མཁན་རྐྱང་རྐྱང་རེད་ད་ཀོང་པོ་མི། རོ། དངོས་གནས་ཁོ་རང་མི་གཅིག་གཉིས་བྱུང་ཡོད་རེད། མི་གཅིག་གཉིས། འདི་ཀོང་པོ་ཚང་མ་མཚོན་གྱི་མ་རེད་བ། ཀོང་པོ་མི་སེར་དངོས་གནས་དེ་ཉམ་ཆུང་བྱས། བླ་མ་ག་རེ་གསུངས་པ་དེ་ལགས་སོ་མ་གཏོགས་རོ། བོད་གཞུང་གིས་ག་རེ་གསུངས་པ་དེ་ལགས་སོ་མ་གཏོགས་རོ། ད་ཀོང་པོ་མི་དེ་ད་ཅིག་གི་རྙོག་དྲ་ཡོད་པ་འདྲ་བོ་ཅིག་དང་ཅིག་བཤད་ནས་ཁོའི་མགོ་ལ་བསྡད་མཁན་ཡིན་ལབ་ནས་སྐད་ཆ་དེ་འདྲ་བཤད་པ་ར་ཅིག་ཡིན་ན་འདི་ནད་ཁྱབ་ཡ་ཅི་ཡོད་མ་རེད། ང་ཚོ་ཕ་མ་དེ་ཚོ་དཀོན་མཆོག་གསུམ་རོ། གཙུག་ལག་གཞིས་ཆགས་ལག་པ་མི་འདོད་ས་བྲུས་ནས་རོ། སོ་སོ་གི་མི་འདོད་གཞུང་འདི་དང་། ཁྲལ་རྒྱབ་དགོས་ས་ཚང་མ་ལ་ཁྲལ་རྒྱབ་ནས་རོ། གཞུང་འདི་གི་བཀའ་གསུང་ཅི་སྒྲུབ་བྱས། བླ་མ་འདི་མགོ་ལ་འཁྱེར་ནས་རོ། ད་ལྟ་བར་དུ་འགྲོ་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་གཅིག་ཀོང་པོ་གི་རྙོག་དྲ་བཟོས་རེད་མདོག་མདོག་བཤད་ནས་རོ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཀོང་པོ་གི་དཀྲུག་གི་རེད་མདོག་མདོག་དང་པོ་རྙོག་དྲ་དེ་ཀོང་པོ་གིས་ལས་རེད་མདོག་མདོག་བཤད་ན་རྩ་བ་ཉིད་ནས་འགྲིག་ཡ་ཡོད་མ་རེད་ད། རོ། ཁྱོད་རང་ཁ་ཆེ་དྲགས་རེད། ཁྱོད་རང་ཚོད་ཟིན་དགོས་རེད། དེ་ཚོ་ལ་དངོས་གནས་ཁོ་རང་འདི་གི་སྤྱི་ཚོགས་བརྡབ་གསིག་བཏང་དགོས་རེད། བསྟན་འཛིན་ཡེ་ཤེས་ཀྱི་སྤྱི་ཚོགས་བརྡབ་གསིག་བཏང་དགོས་མ་རེད་ད། སྐད་ཆ་འདི་རིགས་ཀྱིས་ཨ་ནི་སྤྱི་ཚོགས་བརྡབ་གསིག་བཏང་དགོས་རེད། ད་ཁྱོད་ལ་ལི་ཌར་ཤིབ་ཀྱི་ཀོ་ལི་ཊི་ག་རེ་འདུག་ཁྱོད་རང་གིས་འདི་ལ་ཀོང་པོ་རྙོག་དྲ་དེ་ཡ་རྙོག་དྲ་ཅི་ཡང་མེད་སྐྱོ་ཅིག་རྙོག་དྲ་རེད་ལབ་ནས་ཡ་བཟོས། རོ། ཨ་ནི་འདི་ཚ་ཚ་སྐྱོ་གི་སྐད་ཆ་ཅིག་རོ། དཀའ་ངལ་ཅིག་སླེབས་རེད། དཀའ་ངལ་དེ་སེལ་རེད། དཀའ་ངལ་དེ་སེལ་ཚར་བའི་རྗེས་ལ་ཁྱོད་རང་གིས་ད་འདོད་ལོ་20་30་གི་རྗེས་ལ། ཨ་ནི་ཁྱོད་རང་གི་སྐད་ཆ་དེ་མར་ཡང་བསྐྱར་བྲུས་ནས་འཁྱེར་ཡོང་བ་ར་ཅིག་ཡིན་ན་འདི་མི་མང་བརྡབ་དཀྲུག་བཏང་ཡ་རེད་བ། འདི་སྐད་ཆ་འདི་ལ་ལྗིད་ཁོག་མི་འདུག་བ། ཁྱོད་རང་མགོ་ལ་དཔོན་པོ་ཡིན་ལབ་ནས་རེད་བ། དཔོན་པོ་ཅིག་གི་ལས་ཀ་བྱེད་སྟངས་དེ་དེ་འདྲས་མ་རེད་བ། རེད་བ། འདི་ངས་གསལ་བོ་བྱས་ནས་ཅིག་ཞུས་ན་བསམ་སོང་རེད་བ། ཨ་ནི་གཞན་པ་སོ་སོ་སོ་བསམ་ཚུལ་རེད། ག་རེ་ཡིན་ན། རེད་བ། ཅོ་པེམ་ཚེ་མཉམ་དུ་རྒྱུ་མཚན་གང་ཡིན་ན་ཟེར། ག་ས་ཅོ་པེམ་ཚེ་རོགས་རམ་ཉུང་དུ་རྒྱུ་མཚན་གང་ཡིན་ན་ཟེར། འཇོན་གོ་མ་རེད། གཞན་པ་གང་མ་རེད། ད་འདི་ནི་མར་ཕྱིན་ནས་ང་མགྱོགས་པོ་མགྱོགས་པོ་འགྲོ་གི་ཡིན་ད། པེ་རིས་ལ་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོའི་ཟེར་བ། ཨ་ས། ཧྥ་རན་སི་ལ་དབུ་མའི་ལམ་ལས་འགུལ་ཚོགས་པ་བཙུགས་ཚར་འདུག་པས་ན་ཁྱོད་ཀྱི་དགོངས་འཆར། ང་དཀོན་མཆོག་གསུམ་ཧ་གོ་མ་སོང་། དབུ་མའི་ལམ་གྱི་ཚོགས་དེ་སྤྱི་བཏང་གི་ང་རང་གི་བཤད་པ་ར་བྱས་ན་ང་ནི་དང་པོ་ནས་རང་བཙན་རྩོད་མཁན་གྱི་མི་གཅིག་ཡིན། འདི་ཡིན་ནས་རང་བཙན་རྩོད་མཁན་མི་གཅིག་ཡིན་ལབ་ནས་དབུ་མའི་ལམ་ལ་རྒྱབ་སྐྱོར་མེད། འདི་ངས་དུས་ནམ་ཡང་བཤད་ཀྱི་མེད་ད། རོ་ཡ། དབུ་མའི་ལམ་ལབ་ཡ་དེ་ངས་དུས་དང་རྣམ་པ་ཀུན་ཏུ་བཤད་ཀྱི་ཡོད། དབུ་མའི་ལམ་ལབ་ཡ་དེ་རང་བཙན་ལ་བརྟེན་ནས་བྱུང་བཞག་རྒྱུ་ཅིག་མ་གཏོགས་རྒྱལ་ཁབ་མེད་རྒྱུ་ཅིག་ཡིན་ན་དབུ་མའི་ལམ་དགོས་ཡོད་ལབ་ནས་ག་རེ་སྐད་ཆ་བཤད་བསྡད་ཡོད་རོ། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཆེ་ཤོས་ཅིག་ཡིན་པའི་ཆ་ནས་རོ། རང་བཙན་གྱི་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་རོ། འདི་ཡིན་དུས་ཙམ་པ་ལ། དབུ་མའི་ལམ་འདི་རང་བཙན་ལ་བརྟེན་ནས་ཡིན་པ་འདི་དབུ་མའི་ལམ་གྱིས་ཧ་གོ་དགོས་རོ། པ་ཕ་དང་བུ། ངོ་ཤེས་དགོས་རོ། རོ། བུ་ཏོག་ཙམ་ཆེན་པོ་ཆགས། པ་ཕ་ཏོག་ཙམ་ཅིག་མི་འདུག་བས། ཉམ་ཆུང་རུ་དང་པ་ཕ་ཏོག་ཙམ་ཅིག་ཉམས་ཡོང་དུས་ཙམ་པ་ལ་ཨ་ནི་ཅིག་བུ་དེ་ཆེན་པོ་ཞེ་པོ་ཡིན་བསམ་ཡ་དེ་འགྲོ་བ་ར་ཅིག་ཡིན་ན་འདི་བསམ་ཁོ་རང་གོ་ལོག་རོ། གོ་ལོག་ཐེབས་རྒྱུ་རོ། རོ་ཡ། ཁོ་རང་གི་ནོར་འཁྲུལ་ཆེ་ཤོས་དེ་མི་ཚེ་ནང་ལ་ནོར་འཁྲུལ་ཆེ་ཤོས་བྱེད་དགོས་ར། འདི་ཡིན་དུས་ཁྱོད་ཚོ་དབུ་མའི་ལམ་རྩོད་མཁན་ཡིན་ལབ་ནས་ཁྱོད་རང་བཙན་ལ་མཐོང་ཆུང་བཏང་མཁན་དང་རང་བཙན་འཐབ་རྩོད་པ་ལ་ཅིག་འདྲ་འདྲ་བོ་རྒྱ་མི་ལས་ལྷག་ཅིག་འདྲ་འདྲ་བོ་ཅིག་རྩིས་བསྡད་ཡ་འདྲ་བོ་བྱེད་པ་ར་ཅིག་ཡིན་ན་འདི་བརྒྱ་ཆ་100་ནས་100། ཨ་ནི་ནམ་མཁའི་བླ་མ་དཀོན་མཆོག་གིས་ཟེར་གྱི་རེད། ཁྱོད་རང་ནོར་ཡིན་པ་དེ་ཁྱོད་རང་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད། ད་དོན་དག་རྡོག་རྡོག་བཤད་ན་རོ། ཡིན་ན་ཡང་། ད་ལྟ་ང་ཚོ་གཏན་ལ་ཕབ་པའི་སྒྲིག་གཞི་དེ་རོ། དབུས་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་ཨ་ནི་ལམ་དེ་ག་རེ། དབུ་མའི་ལམ་རེད། རོ། བོད་གཞུང་ལ་པེ་ཤག་ཡོད་རེད། རོ། ད་ལྟ་དབུ་མའི་ལམ་ཚོགས་པ་འདི་དང་བོད་གཞུང་བརྩི་བ་ར་ཅིག་ཡིན་ན། བཙན་བྱོལ་གཞུང་ལ་པེ་ཤག་ཡོད་རེད། ཁོ་ལ་མི་ཡོད་རེད། འགྲོ་གྲོན་བཏང་ཡ་ཡོད་རེད་རོ། ཨ་ནི་ཅིག་འབྲེལ་བ་གི་ཆ་ནས་འབྲེལ་བ་ཆེ་ཡོད་རེད། འཛམ་བུ་གླིང་གི་ཅིག་རྒྱལ་ཁབ་ཀྱི་ཆ་ནས་ཡིན་ན་སྙོབ་ཆེ་ཡོད་རེད། དབུ་མའི་ལམ་གྱི་ཨ་ནི་བྱེད་མ་ཐུབ་ཡ་ཅིག་དྲི་བ་འདི་རེད་ད། བཙན་བྱོལ་གཞུང་གིས་བྱེད་མ་ཐུབ་ཡ་ཅིག་ཨ་ནི་དབུ་མའི་ལམ་ཚོགས་པ་གིས་ག་རེ་བྱེད་བཞག་ཡ་ཡོད་རེད། རོ། འདི་བྱེད་ཡ་མེད་པ་ར་ཅིག་ཡིན་ན། འདི་བཙུགས་དགོས་ཡ་ཅིག་གནད་དོན་ཆགས་ཀྱི་མ་རེད། འདི་མ་འོངས་པ་ལ་ད་ལྟ་སྤེན་པ་ཚེ་རིང་མང་ཆེ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཚོ་གིས་ཨ་ནི་འདི་བཙུགས་དགོས་རེད། འདི་ཡིན་དུས་ཙམ་པ་སྤེན་པ་ཚེ་རིང་ཁ་བཙུམ་བསྡད་དགོས་རེད། ཡིན་ནའི་སྤེན་པ་ཚེ་རིང་ཁ་བཙུམ་བསྡད་ཡ་འདི་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་རེད་ལབ་ན། མ་འོངས་པ་ལ་སྲིད་སྐྱོང་སུ་སླེབས་པ་ར་ཅིག་ཡིན་ན། འདི་ལ་དཀའ་ངལ་དབུ་མའི་ལམ་འདི་གི་དཀའ་ངལ་ཆེན་པོ་ཞེ་པོ་ཆགས་ཀྱི་རེད། ད་ལྟ་ཚོགས་པ་བཙུགས་ང་ཚོ་གི་གུས་ཞབས་སྤྲད་ཞེ་པོ་ཆེ་མཐོང་སྤྲད་ཅིག་བྱེད་ན་རྒྱབ་སྐྱོར་བྱེད་ན་བྱེད་ཆོག་རེད་རོ། ཡིན་ནའི་ང་ཚོས་གི་ད་ལྟ་རྒྱབ་སྐྱོར་བྱེད་ཚོགས་པ་དེ་ཆེན་པོ་ཞེ་པོ་བཟོས་པ་ར་ཅིག་ཡིན་ན་རྗེས་མ། བོད་གཞུང་ལ་ཁ་གཏད་བཅག་མཁན་གྱི་ཚོགས་པ་ཅིག་100%ཆགས་ཀྱི་རེད། ག་ཅིག་ལབ་ན་ལམ་དབུ་མའི་ལམ་གཅིག་མ་གཏོགས་ཡོད་མ་རེད་མ་གཉིས་ག་བ་ཡོད་རེད་རོ་ཡ། དེ་ཡིན་དུས་ཙམ་པ་ལ་ཁོ་ཚོས་ལབ་ན་ཁོ་ཚོས་ཡིན་ལབ་ཀྱི་རེད། ཨ་ནི་བོད་གཞུང་གི་ལམ་དབུ་མའི་ལམ་དེ་ལ་ཤུགས་ག་ཚོད་ཐེབས་ཀྱི་ཡོད་དམ་མ་ཡོད། ཕན་ག་ཚོད་ཐོགས་ཀྱི་ཡོད་དམ་མ་ཡོད། གནོད་ག་ཚོད་སྐྱེལ་གྱི་ཡོད་དམ་མ་ཡོད། མ་འོངས་པ་གི་སྲིད་སྐྱོང་སུ་ཕེབས་པ་ར་ཅིག་ཡིན་ན་འདི་གི་ལས་ཀ་བྱེད་ཕྱོགས་ལ་ག་ཚོད་ཀྱི་འགོག་རྐྱེན་རྒྱག་གི་ཡོད་མེད། ང་ཚོ་དོན་དག་མེད་ས་གི་རྙོག་དྲ་ཅིག་ཆགས་ཀྱི་ཡོད་རེད་ད་འདི། རོ། བོད་གཞུང་གིས་བྱེད་ཐུབ་ཡས་ཅིག་བྱེད་མ་ཐུབ་ཡས་ཅིག་ཨ་ནི་ད་ལྟའི་དབུ་མའི་ལམ་གྱིས་བྱེད་ཀྱི་ཡོད་ན་ཡིན་ད་ཡིན། ངས་ཆབ་སྲིད་སྒང་ལ་སྐད་བཤད་ཀྱི་ཡོད་རེད་ད། རོ། འབྲེལ་མཐུད་ཅིག་བྱས་ནས་དངོས་གནས་ཁོ་ར་དེ་དབུ་མའི་ལམ་ཚོགས་པ་ཡིན་ལབ་ནས་བསྡད་པ་དེ། ཅིག་ཞི་ཅིན་ཕིང་དང་མི་འདུག་གས། ཁོང་ཚོ་འགྲམ་ལ་འགྲོ་ནས་མི་འདུག་གས་སྐད་ཆ་བཤད་ཐུབ་ཀྱི་ཡོད་ན། ཅིག་མ་འདྲ་བ་འདྲ་བོ་ཅིག་ལས་འགུལ་སྤེལ་ཡོད་ན། ཡིན་ད་ཡིན། ང་ཚོ་ལ་དགོས་ཡ་འདི་རེད་བ། ཡིན་ནའི་འདི་བྱེད་ཐུབ་ཀྱི་མ་རེད། འདི་བྱེད་ཐུབ་ཀྱི་མེད་པ་ཧ་གོ་གི་གོ་གི་ལ་ཨ་ནི་ང་ཚོས་ཀྱི་པེ་ཤ་རྒྱུ་དཔལ་འབྱོར་འགྲོ་སོང་བཏང་ནས་མི་འདོད་དུས་ཚོད་བཏང་ནས་རེད་བ། ཨ་ནི་གང་དགོས་ཅིག་མེད་ཡ་ཅིག་ལ་ཨ་ནི་ང་ཚོ་སུ་ཡིན་ན་སོ་སོ་ནང་མི་ཅིག་ཡིན་ན་ཡ། ཚུར་རག་ཡ་ཅི་ཡང་མེད་རྒྱུ་ཅིག་ལ་ང་ཚོ་པེ་ཤ་བཏང་ནས་དེ་འགྲོ་བསྡད་ཀྱི་མ་རེད་བ། བསམ་བློ་བཏང་གི་རེད་བ། འོ་འདི་འདྲ་བོ་རེད། ད་ད་ལྟ་དེ། ཡིན་ནའི་ང་དབུ་མའི་ལམ་དེ་ལ་དཀོན་མཆོག་གསུམ་ཚོགས་པ་དེ་བཙུགས་ཡ་ད་དེ་འདྲ་ལ་བེད་སྐོར་རྒྱབ་ཅིག་ང་རང་ཅིག་རང་བཙན་འཐབ་རྩོད་པ་ཡིན་པའི་ཆ་ནས་ང་དེ་འདྲ་ཅིག་རྩ་བ་ཉིད་ནས་མེད་ད་རོ། ང་ཚོ་ལ་འདི་ལ་འབྲས་བུ་ག་རེ་ཐོན་གྱི་འདུག་འོ་འདི་གལ་ཆེན་པོ་རོ། དངོས་གནས་རང་གིས་གསུངས་པ་དེ་བདེན་པ་རེད། ཐུགས་རྗེ་ཆེ་ཟེར། ཨོ་ཐུགས་རྗེ་ཆེ། བུ་ཆུང་ཆོས་ལགས། ཀརྨ་ཚེ། དཔལ་ལྡན་ཡེ་ཤེས། སྤེན་ཚེ་བོད་དོན་ཐོག་ས་$0རེད་ས། དངོས་གནས་རེད་དེ། འཇོན་གྱི་མི་འདུག་ཨ་དྲང་པོ་ལབ། བཀྲ་ཤིས་བསྟན་འཛིན། Good morning. གང་ཟག་ཉི་མ་ལྷ་མོ། Hello, good morning. ཚེ་བརྟན་ཆོས་སྒྲོན་ལགས་བཀྲ་ཤིས་བདེ་ལེགས། ཚེ་བརྟན་ཆོས་སྒྲོན་ལགས་སྐྱིད་པོ་ཞེ་པོ་འགྲོ་གི་ཡོད་རེད་ད་རྒྱ་གར་དོན་པ། དཔལ་ལྡན་ཡེ་ཤེས། ཨོ་ལྷ་མོ་ཡ་རི་ཀ། དངོས་གནས་བདེན་དངོས་གནས་རེད་དོ་ས། ཡ་ཡ་ཚེ་རིང་བཀྲ་ཤིས་བདེ་ལེགས། བློ་བཟང་ཟླ་བ་ལགས། རྒྱ་རི་ཚང་། བཀྲ་ཤིས་བདེ་ལེགས། If Penpa Tsering wins again, then there is no hope for Tibet city and also show how Tibetan people is weak and stupid. ཡ། འདི་བྱས། བཀྲ་ཤིས་བདེ་ལེགས་ཀུན་དགའ་བློ་བཟང་ལགས། ད་ཚང་མ་ཁ་ཆེ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བདེན་པ་རེད་ཁམས་པའི་སྟག་ཕྲུག་འོ་ཡ། We cannot waste another 5 years. ཚེ་རིང་ཚེ་རིང་ཚེ་རིང་དབྱངས་སྒྲོལ་མ། སྤེན་པ་ཚེ་རིང་ས། Our Tibet issue is time sensitive. རེད་དངོས་གནས་རེད། We need to think about someone fresh and ང་ནི་ཟླ་སྒྲོན་ཤར་གླིང་འདྲ་བོ་ཅིག་ལངས་རོགས་བྱེད་ན་བསམ་གྱི་འདུག་རེད་བ་ཡ། ཟླ་སྒྲོན་ཤར་གླིང་འདྲ་བོ་ཅིག་ལངས་པ་ར་ཅིག་ཡིན་ན། དངོས་གནས་ཁོ་རང་ལངས་ཕྱོགས་ནི་དབུ་མའི་ལམ་རེད། རེད་བ། སྔོན་མ་ཡིན་ད་བཀའ་བློན་བྱས་ཚར་རེད། ཡིན་ནའི་བཀའ་བློན་འདི་ལོ་ཚད་ཀྱི་དཀའ་ངལ་བྱས་ནས་མ་གཏོགས་རོ། མོ་རང་གི་སློབ་སྦྱོང་དང་གནས་ཚད་ཀྱི་ཐོག་ནས་མ་འཇོན་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། ལོ་ཚད་ཀྱི་ཆ་ནས་ཨ་ནི་ཁྲིམས་སྒྲིག་གཞི་གི་ཆ་ནས་ཨ་ནི་ཅིག་གི་ཡ་ཅིག་བཀའ་བློན་ལ་བསྡད་མ་ཐུབ་ཡ་དང་དེ་འདྲའི་གི་གནད་དོན་ཆགས་རེད་རོ། ཡིན་ནའི་ཟླ་སྒྲོན་ཤར་གླིང་འདྲ་བོ་ཅིག་ཡིན་ན་བྱེད་ཐུབ་ཀྱི་རེད། བྱེད་དགོས་བསམ་ན་བྱེད་ཡ་གི་ནུས་པ་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་འདིའི་ནང་ནས་བུད་མེད་ཀྱི་ནུས་སྟོབས། ད་རེས་ཁ་སང་འཛམ་བུ་གླིང་འདི་བུད་མེད་ཀྱི་ད་གོང་ས་མཆོག་གི་ནམ་རྒྱུན་དུ་བཀའ་སློབ་ནང་བཞིན། ཨ་ནི་ ཅིག་འཛམ་བུ་གླིང་འདིའི་སྟེང་ལ་ཨ་ནི་དངོས་གནས་ཁོ་རང་བུད་མེད་ཀྱི་ཅིག་སེམས་ཅན་གྱི་འགྲོ་གྲོན་མང་ང་བྱེད་ཐུབ་ཀྱི་ཡོད་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་དེ་བུ་མོ་ཡང་ཕེབས་སྲིད་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། འདི་གཞི་ལ་བཞག་པའི་ཐོག་ནས་ད་ད་རིང་ཁ་སང་དུས་ཚོད་འདི་ལ་བུད་མེད་ཀྱི་དངོས་གནས་ཁོ་རང་ནུས་སྟོབས་སྟོན་ཐུབ་ཡ་དང་བུད་མེད་ཀྱི་ཅིག་སེམས་ཅན་གྱི་འགྲོ་གྲོན་བྱེད་ཐུབ་ཡ་ལ་ཨ་ནི་ཅིག་དུས་ཚོད་དང་མ་སོང་ན་ད་དུས་ཀྱི་འགྱུར་བ་རེད་བ། འདི་ཡིན་དུས་ཙམ་པ་དུས་ཚོད་ཀྱི་ཆ་ནས་ཨེ་འདྲས་འདྲ་བོ་ཅིག་ཡིན་དུས་ཙམ་པ་ལ། ཟླ་སྒྲོན་ཤར་གླིང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་ཨ་ནི་ཅིག་སྤེན་པ་ཚེ་རིང་གི་ཁ་གཏད་ཡག་པོ་ཅིག་བྱེད་ཐུབ་ས་རེད། སྤེན་པ་ཚེ་རིང་དང་ཟླ་སྒྲོན་ཤར་གླིང་འདྲ་བོ་ཅིག་ལངས་པ་ར་ཅིག་ཡིན་ན་འོས་ཤོག་བླུག་མཁན་ཡིན་ན་ཡང་ཏོག་ཙམ་ཅིག་བྲོ་བ་དང་མ་སོང་ན་ཁ་ཁ་ཅིག་དང་ཨ་ནི་ཆབ་སྲིད་ཀྱི་སྟེང་ལ་གོ་རྟོགས་མང་ང་འཕེལ་ཡ་དང་ཨ་ནི་ཅིག་བོད་གཞུང་གི་ཞབས་ཕྱི་ཡང་ཞུས་མྱོང་བ་རེད་བ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཞབས་ཕྱི་ཡང་ཞུས་མྱོང་བ། ཨ་ནི་བཀའ་བློན་གྱི་ས་ཆ་ག་ལ་བསྡད་མྱོང་བ། ཨ་ནི་གཉིས་མ་གི་ཟླ་སྒྲོན་ཤར་གླིང་དེ་ད་རིང་ཁ་སང་ཌོག་ཊར་ཟླ་སྒྲོན་ཤར་གླིང་བྱས། ད་སློབ་སྦྱོང་གི་ཆ་ནས་མོ་རང་གི་ཆ་ནས་མོ་རང་སྒེར་གྱི་ངོས་ཕྱོགས་ནས་ཡིན་པ་ར་ཅིག་ཡིན་ན་ཡང་འཇོན་པོ་ཡོད་པ་དེ་གསལ་པོ་རེད། ག་ཅི་ལབ་ན་ང་ཚོ་བོད་གཞུང་གི་བཀའ་བློན་མང་པོ་ཡོད་པ། བཀའ་བློན་ཚར་ཚར་ན་ཨ་ནི་རི་ཊ་ཡར་རེད། འཛམ་བུ་གླིང་གི་ས་ཆ་ག་བ་སྐུ་གཅིག་ལ་མ་ཚུད་ནས་བསྡད་བསྡད་ཀྱི་འདུག་བ། དྲང་པོ་ལབ་པ་ངས་སྡུག་ག་ལབ་ཀྱི་མེད་ད། ཡོད་རེད་བ། གཞུང་ཞབས་པ་མང་པོ་ཡོད་རེད། སློབ་སྦྱོང་ཡོད་ལབ་མཁན་ད་མང་པོ་ཡོད་རེད་བ། དངོས་གནས་ཁོ་རང་གཞུང་ཞབས་པ་དེ་ཚར་ཚར་དུས་ཙམ་པ་འཛམ་བུ་གླིང་གི་སྡིངས་ཆ་ག་བ་ག་ལ་ཝེ་ལུ་མེད་སྐྱོ་འདྲ་བོ་རེད་དོ། ད་ཟླ་སྒྲོན་ཤར་གླིང་འདྲ་བོ་ཅིག་ཡིན་ན་ཁོ་རང་ཕི་ནས་ད་ཁོ་རང་ཅིག་ཁྲིམས་སྒྲིག་གཞི་གི་ཆ་ནས་ཨོ་བཀའ་བློན་ཆགས་ཀྱི་མ་རེད་ལབ་ནས་མར་དགོངས་པ་ཞུ་བ་ནང་བཞིན་རེད་བ། འཛམ་བུ་གླིང་གི་སྡིངས་ཆ་ག་ལ་འགྲོ་ནས་ཌོག་ཊར་གྱི་སེ་ཊི་ཕི་ཀེཊ་འཁྱེར་ཡ་གི། ཌོག་ཊར་ཡིན་ལབ་ནས། ཌོག་ཊར་ཡིན་ལབ་ནས། ཌོག་ཊར་ཡིན་ལབ་ནས་སེ་ཊི་ཕི་ཀེཊ་ཅིག་དང་དེ་འདྲ་འཁྱེར་ཡ་ཡོད་པ་དེ། སྙིང་རྗེ་པུ་ལིས་དེ་ངོ་ཤེས་པ་ཡིན་རོ་ཡ། ང་ནམ་རྒྱུན་ག་ཅི་ལབ་ན། ཌའུན་ཊའུན་དེ་བ་སླེབས་རོ་ཊི་ཀེཊ་བླུག་མེད་བ། ཁོ་གི་ས་ཆ་དེ་འདི་ས་ཆ་དེ་ད་ལྟ་ཁོའི་ས་ཆ་རེད། དེ་ཡིན་དུས་ཙམ་པ་ཊི་ཀེཊ་བླུག་མེད་བ། ཁོ་ཞེ་པོ་སྐོར་ར་རྒྱག་གི་རེད། ད་དེ་ལ་སྐོར་ར་ཧང་སང་ཡ་མང་པོ་རྒྱག་གི་རེད། དེ་ཡིན་དུས་ཙམ་པ་ལ་ཁོ་ཡང་བསྐྱར་སླེབས་ས་ཧའི་ལ་ད་ཡང་མི་གཅིག་གིས་ཡག་པོ་བྱེད་དུས་དུས་ཙམ་པ་གཞན་པ་མི་གཅིག་གིས་ཡག་པོ་བྱེད་དུས་དུས་ཙམ་པ་ལ་ཡང་ཞེ་པོ་ཞེ་པོ་འདི་བྱེད་པ་ར་ཅིག་ཡིན་ན་བཀའ་དྲིན་ལོག་འཇལ་འདྲ་བོ་ཆགས་འདུག་ར། འདི་ཡག་པོ་མིན་ད། དྲིན་ལན་ལོག་འཇལ་ལབ་མ་རེད། བཀའ་དྲིན་ལོག་འཇལ་ཡིན་ད་ཆ། འོ་དེ་འདྲ་རེད། ད་དོན་དག་རྡོག་རྡོག་ཉིད་ཀྱི་དེ་བཀའ་ཤོག་ད། ཨ་ནི་ཟླ་སྒྲོན་ཤར་གླིང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཌོག་ཊར་ཟླ་སྒྲོན་ཤར་གླིང་ཆགས་ཚར་རེད། ཨ་ནི་སློབ་སྦྱོང་དང་གནས་ཚད་ཀྱི་ཆ་ནས་ཚང་མ་བྱས། ཨ་ནི་ད་རིང་དེ་ལ་དུས་ཚོད་དེ་ལ་དངོས་གནས་ཁོ་རང་མངའ་རིས་ཀྱི་ཨ་ནི་ད་དབུས་གཙང་གི་ལབ་དགོས་རེད་བ། མདོ་སྟོད་ཀྱི་ཁམས་པ་གི་སྲིད་སྐྱོང་ནི་ལངས་ཚར་སོང་། ཨ་མདོ་གི་ལངས་ཚར་སོང་། ད་དབུས་གཙང་གི་ཁོངས་གཏོགས་ནས་མི་འདུག་ཡ། འདིའི་ནང་ནས་དམིགས་བསལ་གྱི་མངའ་རིས་འདི་ཨ་ནི་ཅིག་མི་ཉམ་ཆུང་མཛུ་གུ་ག་བ་བཙུགས་ན་བོད་གཞུང་དང་རྒྱལ་བ་རིན་པོ་ཆེ་གི་མཛུ་གུ་ག་བ་བཙུགས་ན་ཤར་བསྐྱོད་བྱེད་དེ་ངེད་ཀྱི་ཨ་ནི་ཅིག་མི་མང་ཉམ་ཆུང་ཅིག་རེད་རོ་ཡ། དངོས་གནས་ཁོ་རང་། འདི་ཡིན་དུས་ཙམ་པ་ལ་ཨ་ནི་དབུས་གཙང་གི་ཆ་ནས་སློབ་སྦྱོང་ཡོད་མཁན་ཧང་སང་ཡ་མང་པོ་བོད་གཞུང་ལ་ད་ལྟ་བར་དུ་ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ནས་ཞབས་ཕྱི་ཞུས་བསྡད་མཁན། བཙན་བྱོལ་ནང་ལོགས་ལ་ཞབས་ཕྱི་ཞུས་བསྡད་མཁན་མངའ་རིས་ཀྱི་མི་མང་ད་མི་སྣ་གལ་ཆེན་པོ་མང་པོ་སླེབས་རེད། སློབ་སྦྱོང་ཡོད་མཁན་ཧང་སང་ཡ་མང་པོ་འདུག་བ། འདི་ཡིན་དུས་ཙམ་པ་ལ་མངའ་རིས་ཀྱི་མི་འབོར་དེ་ཆེན་པོ་བྱས། ཨ་ནི་མོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ད་ཅིག་དངོས་གནས་ཁོ་རང་སྲིད་སྐྱོང་གི་ཨ་ནི་རྐུབ་བཀྱག་སྒང་ལ་བཞེངས་པ་ར་ཅིག་ཡིན་ན་ད་དེ་མཚུངས་པོ་ཞེ་པོ་ཅིག་མཐོང་གི་འདུག་རེད་བ། ཨ་ནི་སྤེན་པ་ཚེ་རིང་ཁོ་རང་ཡིན་ན་ཡང་གཞན་པ་སྤེན་པ་ཚེ་རིང་གི་ཨ་ནི་ནམ་རྒྱུན་འོས་བསྡུ་སྐབས་ལ་འགྲོ་སྟངས་དེ་ག་རེ་རེད། དང་པོ་ཅིག་སློབ་སྦྱོང་གི་ཆ་ནས་ཞེ་པོ་ཅིག་བྱེད་མི་འདོད། ཁ་གཏད་བཅག་གི་རེད། ཨ་ནི་གཞན་པ་རེད་མ་སོང་བསམ་རོ་བ། ཨ་ནི་ངོ་རྒོལ་རྒྱག་ཡས་ཀྱི་ལས་འགུལ་དང་ཨ་ནི་ཕར་ཚུར་ཅིག་སྡུག་རི་ཉེན་ཚད་ལབ་ཡས་ཀྱི་མི་གཅིག་ལ་སྒེར་གྱི་ཐོག་ནས་ཨ་ནི་སྡུག་རི་ཉེན་ཚད་ལབ་ཡས་ཀྱི་ལས་འགུལ་མང་པོ་ཅིག་བརྩམས་ཡོང་གི་འདུག་བ། ཁོ་རང་གིས་བརྩམས། ཨ་ནི་རྒྱབ་སྐྱོར་ཚོ་གིས་འདི་ལ་རྒྱབ་སྐྱོར་བྱས། ཨ་ནི་སྤྱི་ཚོགས་དེ་དཀྲུག་རྙོག་དྲ་ཅིག་རྙོག་དྲ་དེ་ནས་འགོ་བཙུགས་འདུག་བ། རོ་ཡ། ང་ཚོ་དེ་ཡང་ངས་དེ་ད་ག་སེ་ལབ་དགོས་མ་རེད། ད་ད་ལྟ་དཔེར་ན་ཨ་རི་གི་དོན་གཅོད་ནས་མར་ཅིག་ཕུད་ཚར་བའི་རྗེས་ལ། རོ་ཡ། ཨ་ནི་དེའི་རྗེས་ལ་ཨ་ནི་རྙོག་དྲ་ལངས་ཡ་འགོ་བཙུགས་སོང་། དེ་བ་ལ་གསར་འགོད་གསལ་བསྒྲགས་འདྲ་བོ་བྱེད་མི་དགོས་ན་བྱེད། གང་བྱུང་མང་བྱུང་བྱེད། ཨ་ནི་བཞག་གི་མེད་མདོག་མདོག་བཤད། སྡུག་རི་ཉེན་ཚད་ལབ་ཡ་ཅིག་ཆགས་སོང་བ། དེ་ཡིན་དུས་ཙམ་པ་ལ་ད་དེ་འདྲའི་བཤད་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་ཨ་ནི་ཟླ་སྒྲོན་ཤར་གླིང་ལ་དངོས་ཡོད་གནས་སྟངས་སྒང་ལ་འདི་ཚོ་སྒང་ལ་ཨ་ནི་སྤེན་པ་ཚེ་རིང་གི་ཆུ་ཚོད་4་ག་རེ་བཤད་ཡོད་མེད་འདི་ཚོ་ཚང་མ་ཟླ་སྒྲོན་ཤར་གླིང་གིས་མི་རྒྱུ་བཏང་བཞག་ཡོད་རོ། པད་མ་འབྱུང་གནས་ཀྱིས་མི་རྒྱུ་བཏང་བཞག་ཡོད་རོ། སྤེན་པ་ཚེ་རིང་ར་བཟི་ནས་ཆུ་ཚོད་4་ཟླ་སྒྲོན་ཤར་གླིང་ལ་བཤད་བསྡད་ཡ་དེ་ཚོ་ཚང་མ་སྐད་ཆ་དེ་ཚོ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གོ་ཡོད་མ་རེད་བ་སུ་གཅིག་གིས། རེད་བ། དེ་འདྲ་ཡིན་དུས་ཙམ་པ་ཟླ་སྒྲོན་ཤར་གླིང་འདྲ་བོ་ཅིག་སྒེར་གྱི་ཆ་ནས་ཡིན་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་རྒྱུས་མངའ་ཚང་མ་ཡོད་དེ་ངེས། རེད་བ། ཨ་ནི་སྤྱི་ཚོགས་ཀྱི་ཆ་ནས་ཡིན་པ་ར་ཅིག་ཡིན་ན་སོ་སོར་ཉམས་མྱོང་ཚད་མཐོན་པོ་ཡོད་དེ་སྐྱོ་བཀའ་བློན་བར་དུ་ཨ་ནི་ཉམས་མྱོང་ཡོད་དེ་སྐྱོ་གི་བུད་མེད་ཨ་ནི་འདི་ག་ལ་ལོ་གཞོན་གཞོན་དེང་དུས་ཀྱི་ཤེས་ཡོན་ཚང་མ་སྦྱར་ཡོད་ངེས། རེད་བ། དེའི་ནང་ནས་ཌོག་ཊར་ཐོན་ཚར་སྐྱོ། དེ་འདྲ་ཡིན་དུས་ཙམ་པ་ལ་འདི་གི་ཅིག་བསམ་བློ་ག་བ་ནས་བཏང་བ་ར་བྱས་ན་ཟླ་སྒྲོན་ཤར་གླིང་འདི་ངས་མཚུངས་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་ད། རེད་བ། བུད་མེད་ཀྱི་ནུས་སྟོབས་སྤེལ་མཁན་རེད་བ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་དཔེ་ངེད་ཀྱི་འདི་ཅིག་ག་ལབ་དགོས་རེད་རན་པོ་ཞེ་པོ་མཐོང་གི་འདུག་ཨ་ནི་ཁྱོད་རང་ཚོ་ག་རེ་བསམ་གི་འདུག་རེད་བ། ཟླ་སྒྲོན་ཤར་གླིང་ག་འདྲ་འདུག་རེད་བ། སྒེར་གྱི་མ་ཡིན་པ་བཙན་བྱོལ་བོད་མིའི་གནས་ཚུལ་གསར་པ་ག་འདྲ་འདུག་གོ་ཟེར། ད་སྒེར་གྱི་མ་ཡིན་པའི་བཙན་བྱོལ་བོད་མིའི་གནས་ཚུལ་གསར་པ་ལབ་ན་ག་ལ་འོ་ད་ངས་ཞེ་དྲག་གོ་ཡི་ཚུལ་མི་འདུག་སྐར་མ་གཅིག་གོ། དབུ་ལམ་དེ་ལམ་གཉིས་བསྒྱུར་སོང་ས། རང་གི་ཡིན་ས་རེད་ས་བསམ་ནས་ས་མ་སོང་བར་ས་དོ་སྣང་ཡག་པོ་བྱེད་དགོས། གཞན་རྙོག་དྲ་ཆགས་སྲིད་པ་རེད་འདུག་ས་རོ། ལོ་རྒྱུས་གང་ནས་བཤད་ན་ས་ཀོང་པོ་ཁམས་པ་གཙང་མ་གཙང་རྐྱང་རེད་ས། ད་དེ་ལོ་རྒྱུས་ག་རེ་བཤད་པ་ར་ཅིག་ཡིན་ན་རོ། ང་ཚོ་བཙན་བྱོལ་གྱི་སྐད་ཆ་བཤད་གོ། ལོ་རྒྱུས་ག་ལ་སྐད་ཆ་བཤད་གོ་མ་རོ། ལོ་རྒྱུས་ག་ལ་སྐད་ཆ་བཤད་གོ་མ་རེད། ང་ཚོ་བཙན་བྱོལ་གྱི་ཆབ་སྲིད་ཀྱི་གནས་སྟངས་འདི་ལ་བལྟས་ནས་ཀོང་པོ་ག་བ་བསྡད་དགོས་ཡོད་མེད་དེ། ད་དེ་ཀོང་པོ་མི་མང་གིས་ཐག་གཅོད་ཀྱི་རོ། འདི་མདོ་སྟོད་ཀྱིས་ཐག་གཅོད་ཡ་དེ་འདྲ་ཡོད་མ་རེད། མདོ་སྟོད་ཀྱིས་ཡང་ཅིག་ཀོང་པོ་དེ་ཅིག་གི་འོས་ཤོག་གྲངས་ཀ་བརྩི་ཡའི་ཆེད་དུ་ཡང་ཀོང་པོ་དེ་ཕར་འཐེན་ཚུར་འཐེན་བྱེད་པ་ར་ཅིག་ཡིན་ན་འདི་ཡང་ཏག་ཏག་བསྡད་གོ་མ་རེད། ད་ཡང་ངས་དངོས་གནས་རེད། དངོས་ཡོད་གནས་ཚུལ་ག་ལ་བཤད་གོ་རོ། འོ་འདི་རེད། ཀོང་པོ་དེ་སྔོན་མ་ནས་མདོ་སྟོད་ཆགས་ཡོད་པ་གསལ་པོ་རེད་ཟེར། རང་གི་ལོ་རྒྱུས་དོ་སྣང་བྱས་ན་ཡག་པོ་རེད་ཟེར་བ་རེད། གནའ་སྔ་མོ་གི་ཡིན་ནའི་ང་ཚོ་བཙན་བྱོལ་གྱི་ཆ་ནས་བཙན་བྱོལ་ལ་ཨ་ནི་ཅིག་ཀོང་པོ་མདོ་སྟོད་ལ་འགྲོ་ནས་ཨ་ནི་ཅིག་མདོ་སྟོད་ལ་ཁེ་བཟང་རག་བཞག་ཡ་དེ་འདྲའི་གང་ཡོད་མ་རེད། ཁེ་བཟང་ག་རེ་རག་གི་རེད་ལབ་ན་འོས་ཤོག་དེ་རེད། ད་བཙན་བྱོལ་ནང་ལོགས་ལ་རེད་ད། ང་ཚོ་ཆོལ་ཁའི་གི་ཆ་ནས་འོས་ཤོག་ཅིག་བླུགས་ཡོང་དུས་ཙམ་པ་ལ་ཀོང་པོ་དེ་མདོ་སྟོད་ཁོངས་གཏོགས་དེ་ན་དེ་རེད། ཡིན་ནའི་འདི་ང་ཚོ་ཚོགས་ཆུང་ཅིག་བཙུགས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་འདི་ངས་རྒྱལ་ཐུབ་མ་རེད་བ། འདི་མདོ་སྟོད་རེད་མེད་ན་རེད་ལབ་ཡ་དེ་འདྲའི་ལབ་ཐུབ་མ་རེད་བ། འདི་ཡིན་དུས་ཙམ་པ་ལ་འདི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་བཀའ་ཡོད་རེད་ད། འདི་ཁྱོད་རང་ཚོ་ཅིག་བོད་ཀྱི་ད་ལྟ་འདི་ནང་ལོགས་ལ་ག་ལབ་དགོས་རེད། ང་ཚོ་དཔེ་མཛོད་ཁང་ནང་ལོགས་ལ་འགྲོ་བ་ར་ཅིག་ཡིན་ན་འདི་ཚོ་མར་འཐེན་ཐུབ་ཀྱི་རེད། རེད་བ་ཡ། འདི་ཁྱོད་རང་ཚོ་ལ་ཅིག་རག་ན་ང་ལ་ཡི་ཅིག་བཏང་ཤོག་ད་མཉམ་དུ། ཨ་ནི་ང་ཚོ་གསལ་པོ་ཆགས་རེད། ཆུ་དང་ཆུ་འོ་མ་འོ་མ་རྙོག་དྲ་གང་ཡོད་མ་རེད། སྤེན་པ་ཚེ་རིང་རྙོག་དྲ་བཟོས་བསྡད་པ་ནང་བཞིན་ཁྱོད་རང་ཚོ་ཡི་རྙོག་དྲ་བཟོས་བསྡད་ན་ཆོ་མི་འདུག་འོ་འདི་རེད། ལོ་རྒྱུས་སྒང་ནས་བཤད་ན་ཀོང་པོ། ལོ་རྒྱུས་སྒང་ནས་བཤད་ན་ད་ཀོང་པོ་མདོ་སྟོད་ཁོངས་གཏོགས་ལ་འགྲོ་གི་ཡོད་ས་རེད། ཨེ་འདྲ་ལྟ་རོགས། ཀོང་པོ་མི་གི་བྱེད་སྟངས་འདི་ཚང་མ་ཅིག་མདོ་སྟོད་ཀྱི་བྱེད་སྟངས་མང་ང་ཡོད་རེད་མ་གཏོགས་དབུས་པ་གི་བྱེད་སྟངས་འདི་ཞེ་དྲག་ཡོད་མ་རེད་ད། རོ་ཡ། སོ་སོ་གི་ནམ་རྒྱུན་གྱི་ཅིག་སྤྱོད་པ་འཁྱེར་སྟངས་དང་ཅིག་ཡོད་རེད་བ། འོ་འདི་མང་ཆེ་དེ་ཏེ་ཁམས་པ་འདྲ་སང་སང་འདྲ་བོ་ཅིག་ཡོད་རེད། ཨ་ནི་ཁམས་པ་མང་པོ་ཅིག་དེ་ག་ལབ་དགོས་རེད། གནས་སྐོར་ལ་འགྲོ། ཀོང་པོ་བུ་མོ་མཛེས་མ་ཡོད་དུས་ཙམ་པ་ཀོང་པོ་ལ་ལྷག་བསྡད་རྒྱུ་མང་པོ་འདུག་བ། འདི་ཡིན་དུས་ཙམ་པ་ལ་ཡང་འདི་ཡི་ཤུགས་ཅིག་སླེབས་ཀྱི་རེད་བ། ད་ང་རང་ནང་མི་ནང་ལ་ཡིན་ནའི་ཨ་མདོ་ནས་ཡོད་རེད་བ། ཨ་ནི་ངའི་ཨ་མའི་ཨ་མ་འདི་གི་ཨ་མ་དེ་ཚོ་ཨ་མདོ་ནས་རེད་ཤག་ཨ་ནི་ངའི་སྤོ་བོ་ལབ་ཡོད་རེད་བ། ངའི་སྤོ་བོ་གི་པ་ཕ་དེ་ཚོ་ནི་ཁམས་ངོ་ཕྱོགས་ནས་རེད་ཤག་འདི་ཡིན་དུས་ཙམ་པ་ལ་ཚང་མ་མིག་སི་རེད་ཤག་ད། ཟླ་སྒྲོན་ཤར་གླིང་འཇིགས་མེད་ཨུ་རྒྱན་ལགས་great candidate རེད། འཇིགས་མེད་ཨུ་རྒྱན་ལགས་འགྲིག་གི་འདུག་ཡིན་ནའི་འཇིགས་མེད་ཨུ་རྒྱན་ལགས་འདྲ་བོ་ཅིག་ཡིན་ན་ནུས་སྟོབས་དང་ཚང་མ་ཡག་པོ་ཡོད་རེད། ཡིན་ནའི་ཅིག་བོད་ཡིག་གི་ཆ་ནས་ག་ཚོད་ཡོད་ན་ངས་འདི་ཞེ་དྲག་ཅིག་ངས་འདི་ཡང་སྐྱོན་བྱེད་ཀྱི་མེད། ད་སྐྱོན་བྱེད་ཀྱི་མེད། ད་ཁ་ཕྱི་གསལ་ནང་གསལ་བྱས་ནས་བཤད་ཀྱི་ཡོད་རོ། འཇིགས་མེད་ཨུ་རྒྱན་ལགས་བོད་ཡིག་ཀློག་སྟངས་ཀྱི་ཆ་ནས་དང་བོད་སྐད་རྒྱག་སྟངས་ཀྱི་ཆ་ནས་ག་འདྲས་ཡོད་ན་བསམ་ནས་དེ་ཅིག་དོགས་པ་རྣམ་རྟོག་ཏོག་ཙམ་ཅིག་སླེབས་བསྡད་ཀྱི་འདུག་མ་གཏོགས་གཞན་པ་ད་དཔེ་འཇིགས་མེད་ཨུ་རྒྱན་ལགས་དངོས་གནས་འཇོན་པོ་རེད། ཡག་པོ་ཞེ་པོ་འདུག་བ། ཧང་སང་ཡ་འདུག་ཕྱི་རྒྱལ་གྱི་ཆ་ནས་ཕྱི་རྒྱལ་ལུང་པ་ཁག་ལ་འགྲོ་དགོས་ན་ད་གླགས་འཁེལ་ཡ་ཡོད་མ་རེད། ད་ཟླ་སྒྲོན་ཤར་གླིང་ལས་འཇིགས་མེད་ཨུ་རྒྱན་དྲག་ས་རེད་བསམ་བསམ་འདྲ་བོ་བྱས་ཡོད་རེད། ཡིན་ནའི་ཟླ་སྒྲོན་ཤར་གླིང་ཡང་གྱོང་ཅིག་མི་འདུག་བ། བསྟན་འཛིན་ཡེ་ཤེས་ལགས་སུ་ལོ་གསར་པ་ནང་ནང་མི་གསུམ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཁྱེད་རང་གིས་དམིགས་བསལ་འདྲ་བ་ཞིག་སྐད་ཆ་གསེར་འདྲ་བ་ཞིག་བཤད་སོང་ས། ཡ་ཡ། ཐུགས་རྗེ་ཆེ། བསྟན་འཛིན་ཡེ་ཤེས་ལགས་ཡག་པོ་གསུངས་སོང་ས། ངག་དབང་འཇིགས་མེད་ཅིག་ཡིན་ས། 100%་ཤར་གླིང་ཟླ་སྒྲོན་ཡིན་ད་ས། ཡག་པོ་འདུག་ས། ངོས་ལེན་མེད་ས། ངོས་ལེན་མེད་ན་ཁ་ཆེ་བོར་ད་ང་། ཀུན་དགའ་དངོས་གྲུབ། ཡག་པོ་འདུག་ཟེར། ཨོ་ཡེས། ངོས་ལེན་མེད་པ་སྒེར་གྱི་ངོས་ལེན་མེད་པ་རེད་འདུག་བས། སྒེར་གྱི་གནད་དོན་སྒང་ལ་རེད་འདུག་བས། སྤྱི་ཡི་གནད་དོན་སྒང་ལ་རེད་འདུག་བས། འདི་ལྟ་ཡ་གལ་ཆེན་པོ་རེད་ད། ཨོ་ཡེས། You speak observer མི་མང་mindset ཟེར། He is the right candidate, although we see some potential candidate who will follow ཟླ་སྒྲོན་ལགས་ཟེར། བོད་རྒྱལ་ལོ་ལགས་སོ། ངས་ལྟ་ན་ཟླ་སྒྲོན་ཤར་གླིང་ཡག་ཤོས་རེད་ཤག་ཟེར་རོ། དེང་སང་ཟེར། ཡང་བཀའ་ཤག་ནས་ཟེར། ཁྱིམ་ཚང་གྲངས་བཤེར་ཟེར་བ་ཞིག་འགོ་བརྩམས་བཞིན་པ་དེ་བསམ་ཚུལ་ག་འདྲ་ཡོད་ཟེར། ད་ག་འགོ་བརྩམས་ཡོད་མེད་གང་ཞིག་ད་ངས་ཧ་གོ་མ་སོང་། དཀོན་མཆོག་གསུམ། འགོ་བརྩམས་ཡོད་ན་ནི་ད་མི་འབོར་གྲངས་བཤེར་དེ་ཁ་སང་སྔོན་མ་ཆོས་བརྒྱུད་ག་ནས་ཡིན་ལབ་ནས་ཁོ་རང་ཚོ་གི་ཆབ་སྲིད་བཟོས་བཞག་སོང་། ཡང་སྤེན་པ་ཚེ་རིང་གིས་མི་མང་ལ་མ་ཁྱོད་རང་ཚོ་གིས་བཟོས་སོང་མདོག་མདོག་བཤད་ཀྱི་འདུག་བ། དེ་མ་ཕན་རོ་བ། ད་སྐད་ཆ་དེ་ཚོ་ཚང་མ་ཁྲམ་པ་རོ་བ། གང་ནས་བཟོས་སོང་བ་ཡ། ཁྱོད་རང་ཚོ་ཆོས་བརྒྱུད་ག་རེ་བླུགས་ན་བླུགས། ཨ་ནི་ཆོས་བརྒྱུད་དེ་འདྲ་བླུགས་པ་ར་ཅིག་ཡིན་ན་ཨ་ནི་མི་ཚང་མ་ལ་ཡང་མེད་ན་ནི་འོས་ཤོག་ཚང་མ་ལ་གཅིག་པ་གཅིག་རྐྱང་ཡིན་ན་ནི་ཨ་ནི་ཨོ་སི་ཀྲོ་ལི་ཡ་དེ་ཚོ་ལ་འོས་ཤོག་ཐོབ་ཐང་འདྲ་མཉམ་སྤྲད་དགོས་རེད་བ། གཉིས་བླུགས་ཡ་ཡོད། ད་ལྟ་ཨོ་སི་ཀྲོ་ལི་ཡ་ལ་གཅིག་མ་གཏོགས་བླུགས་ཡ་མེད་བ། སྤྱི་འཐུས་གཅིག་མ་གཏོགས་མེད་བ་རེད་བ། ཨ་ནི་ཡུ་རོབ་དང་ཨ་རི་དེ་བ་ལ་སྤྱི་འཐུས་གཉིས་ཡོད་རེད་བ། ཨ་ནི་འདི་ཡིན་དུས་ཙམ་པ་འདི་གི་འོས་ཤོག་དེ་ཡ་འདྲ་འདྲ་བཟོ་དགོས་ཡ་ཅིག་གལ་ཆེན་པོ་རེད་བ། རེད་བ་ཡ། ཨ་ནི་མང་ང་ངོ་ཆ་འགྲོ་གི་ཡིན་པས་ཡ། ཉུང་ང་ངོ་ཆ་འགྲོ་གི་ཡིན་པས། ཨ་ནི་གྲྭ་བ་ཚོ་ལ་གཉིས་བླུགས་ཡ་འདུག་ལབ་ནས་ལབ་ཡ་ལ་ཅིག་བཤད་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་ཚང་མ་གིས་གཅིག་བླུགས་ཡ་ཡོད་བཟོས་ན་ཨ་ནི་ང་ཚོ་ག་འདྲས་བླུགས་ཀྱི་ཡིན་པས། རེད་བ། ཤར་གླིང་ཟླ་སྒྲོན་གནས་སྟངས་སྐོར་ཁྱོད་ཀྱིས་གསུངས་ན་ཕན་ནུས་ཆེ་ས། ཕན་ནུས་ཆེ་དེ་འདྲ་ཁ་ཡོད་མ་རེད། ངེད་ཀྱིས་བཤད་ནས་རེད་བ། དེ་འདྲས་ཀྱི་ཡར་མར་འགྱུར་བ་འགྲོ་གི་ཡོད་ན་རེད་བ། ཨ་ནི་མི་དེ་གིས་བོད་སྤྱི་པ་ལ་བསམ་བློ་བཏང་གི་མེད་བ་དང་། ཨ་ནི་བསྟན་འཛིན་ཡེ་ཤེས་ཀྱིས་ག་བ་བཞག་བཞག་རེད་དོ། ཨ་ནི་དེ་ལ་ཁྱད་པར་ཅི་ཡོད་མ་རེད་ད། བློ་བཟང་རྒྱལ་མཚན་ལགས། ཤར་གླིང་ཟླ་སྒྲོན་སྐོར་ལ་ངས་བཤད་ནས་ཨ་ནི་འོས་ཤོག་ཡར་མར་ཁྱད་པར་འགྲོ་གི་ཡོད་ན་ཨ་ནི་བོད་གཞུང་དེ་ངས་ག་རེ་བྱེད་ཀྱི་རེད་དོ། ང་དེ་འདྲ་ཆེན་པོ་བཟོས་ནས་ག་རེ་ཆོག་ཡོད་རེད་བ། སྤྱི་པ་ལ་བསམ་བློ་བཏང་དགོས་རེད་མ་གཏོགས་བསྟན་འཛིན་ཡེ་ཤེས་ཀྱིས་ག་རེ་བཤད་མ་བཤད་དང་སྡེ་བ་གཅིག་སྤྱི་ཚོགས་དྲ་རྒྱ་ནང་ལ་ག་རེ་བཤད་མ་བཤད་སྐད་ཆ་མ་རེད་བ། སོ་སོས་བསམ་བློ་བཏང་ཡ་རེད། འོན་ཏེ་རེད། སྐྲ་དཀར་པོ་རེད་འདུག་ས། ཡ་ང་དེ་སྐྲ་དཀར་པོ་ཁ་ཤས་ཅིག་སྐྱེས། ལོ་40་སླེབས་པ་དང་སྐྲ་དཀར་པོ་སྐྱེ་འགོ་བཙུགས། ཤར་གླིང་ཟླ་སྒྲོན་ཡག་པོ་ཡོད་རེད་ཟེར། དབུས་གཙང་མི་མང་གིས་ཟེར་མོ་ལ་རྒྱབ་སྐྱོར་ཉུང་ཉུང་རེད་ཟེར། དབུས་གཙང་མི་མང་གིས་རྒྱབ་སྐྱོར་ཉུང་ཉུང་ཡིན་ན། ཨ་ནི་དབུས་གཙང་ད་ལྟ་བར་དུ་རྒྱབ་སྐྱོར་ཉུང་ཉུང་བྱས་ནས་རེད་བ། སོ་སོ་མི་གཅིག་ཅིག་ཡག་སྲིད་སྐྱོང་རྐུབ་བཀྱག་སྒང་ལ་བཞག་ཐུབ་ཡོད་མ་རེད། རྐང་པ་འཐེན་ནས་སྤེ་ར་ཡིན་ན། ང་ཚོ་དེ་ཆའི་ན་ཊའུན་གི་ཨ་ནི་སྡིག་སྲིན་འདྲ་བོ་བྱེད་ན་ནི་ཆོ་ཡོད་མ་རེད་བ། ཁ་ཆེན་ལ་ད་ཆའི་ན་ཊའུན་སྡིག་སྲིན་དེ་ཚོ་ཨེ་འདྲའི་ཆུ་ནང་ལ་གཡུག་བཞག་འདུག་བ། ཨ་ནི་ཡར་གཅིག་འཛེགས་ཡོང་དུས་ཙམ་པ་གཅིག་དེ་ཡི་གེ་ནི་གང་དུ་མར་ཐོན་ས་རེད་བསམ་རོགས། གཅིག་དེ་གི་རྐང་པ་འཇུས་མར་འཐེན་བསྡད་ཀྱི་འདུག་འདི་བྱེད་ཡ་ཡོད་མ་རེད། དབུས་གཙང་ད་ལྟ་ད་དངོས་གནས་ཁོ་རང་ཤུགས་རྒྱབ་ཡས་ཀྱི་དུས་ཚོད་སླེབས་ཤག་བསམ་གྱི་འདུག་རོགས་ཡ། དབུས་གཙང་མི་མང་དེ་ཤུགས་རྒྱག་ཡས་དུས་ཚོད་སླེབས་ཤག་བསམ་གྱི་འདུག་དངོས་གནས་ཁོ་རང་ངས་ཁ་སང་ཞུས་པ་ནང་བཞིན་རེད། བློ་བཟང་སེང་གེ་གིས་ཨ་ནི་དབུས་གཙང་གི་མི་མང་ད་ཁམས་པ་དང་དབུས་གཙང་ལ་ནི་དཀྲུག་ཤིང་བརྒྱབ་བསྡད་ཡས་དེ་རྫུན་མ་རེད། བློ་བཟང་སེང་གེའི་སྐབས་ལ་དབུས་གཙང་གི་ལས་བྱེད་བཀའ་ཤག་ནང་ལོགས་ལ་ཨ་ནི་དེ་ལ་ཅིག་ཡིག་ཚང་ནང་ལོགས་ལ་ལས་ཀ་བྱེད་མཁན་ཚང་མ་དབུས་གཙང་རེད་ཤག་རོགས་ཡ། མང་། བརྒྱ་ཆ་དང་མ་སོང་ན་བརྒྱ་ཆ་99་དབུས་གཙང་རེད་ཤག་རོགས། ཨ་ནི་རྒྱལ་ཁབ་ཀ་ལ་ཀ་འདི་ཁ་ས་ཅིག་དོན་གཅོད་བཏང་བཞག་པ་བརྒྱ་ཆ་70་དབུས་གཙང་རེད་ཤག་རོགས། དེ་འདྲ་ཅིག་ད་བརྒྱ་ཆ་70་དབུས་གཙང་ནང་ནས་བརྒྱ་ཆ་1་ཆགས་ཚར་ད། དབུས་གཙང་མི་གཅིག་མ་གཏོགས་དོན་གཅོད་དུས་དབུས་གཙང་མི་གཉིས་ཇ་པན་ཁ་ཆེ་དེ་བློ་བཟང་སེང་གེ་བསྐོས་སྐྱོར་རོགས། ད་ལྟ་སྤེན་པ་ཚེ་རིང་གིས་བསྐོས་སྐྱོར་མི་གཅིག་མ་གཏོགས་ཡོད་མ་རེད་དབུས་གཙང་རོགས། ད་ད་ལྟ་ཉེ་ཆར་མི་སྒེར་ལ་ལྡི་ལི་ལ་གཅིག་ཡིན་མ་ཁ་སང་གཅིག་འགྲོ། ཡང་མ་ན་གི་འདུག་ལབ་ནས་དགོངས་པ་ཞུས། ཡང་ད་ལྟ་གཞན་པ་གཅིག་སླེབས་སོང་བ། འདི་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གིས་བསྐོས་སྐྱོར། Only two རེད། རོ། ད་ངས་ཁྱོད་རང་ཚོ་ལ་སྐད་ཆ་ད་རིང་གི་ད་ཐག་ཆོད་ཡས་དེ་ཚང་མ་ཅིག་ངས་ཀྱི་སྐད་ཆ་བཤད། ཉི་མ་ཅིག་ངས་འདི་ཁོ་ཐོག་ལ་སྐད་ཆ་ལྷོད་ལྷོད་བྱས་ནས་བཤད་དགོས་བསམ་སོང་རོ། ཡིན་ནའི་ད་ད་རིང་ཅིག་བཤད་བཞག་ན་འགྲིག་གི་འདུག་ཁྱོད་རང་ཚོ་ལ། ཨ་རི་གི་དོན་གཅོད་དེ་སྤེན་པ་ཚེ་རིང་གི་ངས་ཀྱི་སྤེན་པ་ཚེ་རིང་གི་མ་བི་ཤེས་པའི་གི་ཤེས་རབ་ཤེས་ཀྱི་བར་ད། སྤེན་པ་ཚེ་རིང་གི་ཁ་གསལ་པོ་ག་རེ་བཤད་ཡོད་ལབ་ན། སྤེན་པ་ཚེ་རིང་གི་ཁ་གསལ་པོ་ག་རེ་བཤད་ཡོད་ལབ་ན་རོ། དམིགས་བསལ་གྱི་ཨ་ནི་ལྡི་ལི་དོན་གཅོད་དང་ཨ་རི་དོན་གཅོད་དེ་གལ་ཆེན་པོ་རོ། ད་དོན་གཅོད་ནང་ནས་དོན་གཅོད་གལ་ཆེ་ཤོས་ཅིག་རོ། ཨ་ནི་དོན་གཅོད་ལབ་ཡ་དེ་དྲུང་ཆེ་དང་དྲུང་འཕར་གྱི་རོ། དྲུང་ཆེ་དང་དྲུང་འཕར་གྱི་གནས་བབ་མེད་པ་ར་ཅིག་ཡིན་ན་ཨ་ནི་ཁོ་དོན་གཅོད་བཏང་གི་མེད་ལབ་ནས་སྤེན་པ་ཚེ་རིང་གིས་ཁ་གསལ་པོ་བཤད་ཡོད་རེད་ད། ད་ཨ་རི་གི་དོན་གཅོད་བྱ་མ་སྤྲོ་ནས་སྒོ་ང་ལེན་མཁན་རོ། དྲུང་འཕར་ག་དུས་བྱེད་རེད། དྲུང་ཆེ་ག་དུས་བྱེད་རེད། རོ། དྲུང་ཆེ་དང་དྲུང་འཕར་གྱི་གནས་བབ་ག་འདྲ་ཡོད་རེད། ད་ལྟ་བར་དུ་ལས་ཀ་ག་བ་ལ་བྱེད་རེད། དྲུང་ཆེ་དང་དྲུང་འཕར་གྱི་རེད་བ། གནས་བབ་ཅི་ཡང་མེད་སྐྱོ་ཅིག་སྤེན་པ་ཚེ་རིང་གིས་ཡར་བཞག་ཡོད་རེད། འདི་ང་ཚོ་མི་མང་གིས་གསལ་བོ་ཧ་གོ་དགོས་རེད་ད། རེད་བ། ད་བཞག་དགོས་ཡའི་རྒྱུ་མཚན་དེ་ག་རེ་ལབ་ན། དང་པོ་དེ་ལ་ཁོ་རང་ཨ་མདོ་ཡིན་པའི་ཆ་ནས་གཅིག་རེད། གཉིས་པ་དེ་ལ་ཁོ་བཀྲ་ཤིས་རྣམ་རྒྱལ་རེད་བས་ག་རེ། འུན་དེ་གི་མག་པ་རེད། བཀྲ་ཤིས་རྣམ་རྒྱལ་ལབ་ཡ་དེ་སུ་རེད་ལབ་པ་ར་ཅིག་ཡིན་ན། རྙོག་དྲ་བཟོས་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མེད་ས་ལ་རྙོག་དྲ་བཟོས་ནས་རྒྱལ་བ་རིན་པོ་ཆེའི་སྐུ་པར་མར་ཕབ་མེད་ན་ཡང་ཕབ་བཞག་ཨ་ནི་བློ་བཟང་སེང་གེའི་སྐུ་པར་ཡར་བཞག་བཞག་དོན་གཅོད་ཁང་ནང་ལོགས་ལ་སྐལ་རྡོར་ལ། སྐལ་རྡོར་སྐབས་ལ། རྒྱལ་བ་རིན་པོ་ཆེའི་སྐུ་པར་མར་ཕབ་ནས་ཨ་ནི། འདི་ཡར་བཞག་བཞག་ལབ་མཁན་གྱི་ཨ་ནི་གང་ཟག་འདི། འུན་འདི་ཁོ་རང་རེད་དེ། ད་ཁོ་ལ་འདི་ལབ་ནས་རྔན་པ་ག་རེ་རག་ཡོད་ལབ་ན། ད་ལྟ་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་གི་ག་རེ་ཅིག་ཊ་རསི་ཊི་ག་རེ་ཅིག་གིས་ཁོ་ལས་བྱེད་བྱས་ནས་ཁོ་ལ་ལས་ཀ་རག་བསྡད་ཡོད་རེད། ད་ལྟ་ཁོ་རང་གི་ལྟོ་གོས་འདི་རེད་བ། འདི་ཐུགས་རྗེ་ཆེ་ཞུ་མཁན་དེ་དགའ་ལྡན་ཕོ་བྲང་ནང་ལོགས་ལ་མི་ད་ཚང་མ་མ་རེད། ད་དགའ་ལྡན་ཕོ་བྲང་ནང་ལོགས་ལ་མི་རེ་ཟུང་ཅིག་གིས་རེད་བ། མི་རེ་གཉིས་རེ་གསུམ་ཅིག་གིས་ཨ་ནི་ཁོ་རང་ལ་རྔན་པ་སྤྲད་བཞག་རྒྱུ་རེད། ད་འདི་གནས་བབ་འདི་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཊ་རསི་ཊི་སྒང་ལ་ད་ལྟ་ཁོ་རང་ལས་ཀ་བྱས་ནས་ལྟོ་གོས་ཅིག་འཚོལ་ནས་འདི་སྒང་ལ་བསྡད་ཡོད་རེད་བ། དེ་འདྲས་ཀྱི་གནས་བབ་ཅིག་ཁོ་རང་ལ་རྔན་པ་གསོལ་རས་གནང་རེད། ག་རེ་བྱས་ནས་གསོལ་རས་གནང་རེད་ལབ་ན། འདི་རྙོག་དྲ་དེ་བཟོས་ནས་ཨ་ནི་བློ་བཟང་སེང་གེ་དང་སྐལ་རྡོར་གཉིས་རྐང་པ་འཐེན་ཡས་ཀྱི་ལས་ཀ་ཅིག་བྱས་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་འདི་ཕན་པོ་ཞེ་པོ་ཅིག་བྱུང་ཡོད་རེད་ཁོང་ཚོ་ལ། རེད་བ། དོན་དག་རྡོག་རྡོག་འདི་གི་མག་པ་འདི། ཇ་མ་བྲོ་ནས་སྒོ་ང་ལེན་མཁན་དེ་རེད། རེད་བ། ཁོ་རང་། ཨ་ནི། ཆོལ་ཁའི་ཆ་ནས་ཡིན་པ་ར་ཅིག་ཡིན་ན་ཨ་མདོ་གཅིག་པ་རེད། སྤེན་པ་ཚེ་རིང་ཨ་མདོ་རེད་བ། ཨ་མདོ་གཅིག་པ་རེད། གཉིས་པའི་ཆ་ནས་ཡིན་ན་སྤེན་པ་ཚེ་རིང་གིས་ཁོ་ལ་གསོལ་རས་གནང་རེད། ཨ་རི་དོན་གཅོད། དྲུང་ཆེ་དྲུང་འཕར་གྱི་གནས་བབ་མེད་ན་བཏང་གི་མེད་ལབ་མཁན་གྱི་མི་དེ་གིས་ཨ་ནི་ཐོབ་རྒྱག་གོ་རྒྱག་དེ་ལ་བཞག་རེད། དོན་དག་རྡོག་རྡོག་འོ་འདི་རེད་ད། འདི་མགོ་ཚོས་པ་བྱེད་དགོས་རེད་ད། ང་ཚོ་མགོ་ཚོས་པ་བྱེད་དགོས་རེད། ངས་ད་མཐའ་མའི་ཐག་གཅོད་དེ་ལ་འོ་འདི་ཡིན་རེད་བ། རྙོག་དྲ། ཨ་ནི། ང་ཚོ་འདི་ཚོ་ཚང་མ་མགོ་ཚོས་ནས་སྤེན་པ་ཚེ་རིང་ལ་མ་དགའ་བ་ཆགས་རེད་མ་གཏོགས་སྤེན་པ་ཚེ་རིང་སྒེར་ལ་ཁོ་རང་ག་རེ་བྱེད་ན་བྱེད་ང་ཚོ་ཁྱད་པར་གང་མེད་བ། དྲང་པོ་ལབ། ང་ཚོ་ལ་ཉི་མ་གཅིག་ཁྱད་པར་འགྲོ་གི་མ་རེད་བ། རེད་བ། ཡིན་ནའི། མི་མང་གི་ཨ་ནི་མདུན་ལམ་དང་གོང་ས་མཆོག་གི་མཚན་གནས་འདི་གལ་ཆེན་པོ་ཅིག་བརྩིས་ནས་རེད་བ་ཡ། ཨ་རི་དོན་གཅོད་དང་ལྡི་ལི་དོན་གཅོད་ལབ་ཡ་དེ་ཚོ་མི་དེ་ཚོ་གྲས་དེ་གོང་ས་མཆོག་གི་མཚན་གནས་འདི་གལ་ཆེན་པོ་བརྩི་མཁན་ཅིག་དང་གོང་ས་མཆོག་གི་མཚན་གནས་འདི་ལ་ཨ་ནི་ཅིག་ཞལ་འདེབས་བྱེད་ཐུབ་མཁན་ཡ་ཞལ་འདེབས་ཞུ་ཐུབ་མཁན་ལབ་དགོས་རེད་བ། བོད་སྤྱི་པ་དང་རྩ་དོན་སྒང་ལ་མ་གཅིག་ཞེ་པོ་ཅིག་ནན་པོ་བྱེད་ཐུབ་མཁན་ཅིག་དང་། གྲུབ་འབྲས་སྟོན་ཐུབ་མཁན་གྱི་མི་གཅིག་བཞག་དགོས་རེད་མ་གཏོགས་དོན་དག་ཅི་ཡང་མེད་པ་ལ་རེད་བ། ཨ་ནི་དྲུང་ཆེ་དྲུང་འཕར་གནས་བབ་ཅི་ཡང་མེད་སྐྱོ་ཅིག་འདི་ཡི་དོན་གཅོད་གལ་ཆེ་ཤོས་ཨ་རི་དོན་གཅོད་དེ་ལ་རེད་བ་ཡ། དེ་འདྲ་བཞག་ན་ད་འདི་དྲང་པོ་མ་རེད་བ། བདེན་པ་མ་རེད་བ། འདི་ང་ཚོ་མི་མང་ལ་ཅིག་བེད་ཁོ་རང་མཐོང་ཆུང་རེད་བ། ཁ་ནས་གཅིག་བཤད། བྱས་གཅིག་བྱེད། མི་མང་མགོ་སྐོར་གཡོག་གི་ཡོད་རེད་བ། དོན་དག་རྡོག་རྡོག་འོ་འདི་གི་ད་མཐའ་མའི་ཐག་གཅོད་དེ་ལ་འདི་ཡིན། ད་སྤེན་པ་ཚེ་རིང་ཨམ་ཅོག་ཚ་བསྡད་ཡོད་ཀྱི་སྙིང་རྗེ། དངོས་གནས་ཁོ་རང་སྒེར་ལ་གནད་དོན་ཅི་ཡང་མེད་ད། ང་ཚོ་དེ་ལ་ཅིག་སེམས་པ་ནང་ལོགས་ལ་བོད་རྒྱལ་ཁབ་དང་མི་རིགས་འདི་དངོས་གནས་ཁོ་རང་ཅིག་ཡག་པོ་ཅིག་ཡོང་རོགས་བྱེད་ན་བསམ་བསམ་འདྲ་བོ་ཅིག་དང་དཀོན་མཆོག་གསུམ། ཨ་ནི་དེ་འདྲས་ཀྱི་ཚོར་བ་ཅིག་སྒང་ལ་སྐད་ཆ་བཤད་ཀྱི་ཡོད་མ་གཏོགས་ར། གཞན་པ་དཀོན་མཆོག་གསུམ་ཉི་མ་གཅིག་ཟ་ཡ་བཏུང་ཡ་དང་ཆུ་རྐང་གཅིག་ལ་འབྲེལ་བ་མེད་རེད་བ། འདི་གསལ་པོ་གསལ་པོ་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ་ཡ། ཉི་མ་གཅིག་ང་ཚོ་ཕར་ཚུར་འབྲེལ་བ་གང་ཡོད་མ་རེད། སྤེན་པ་ཚེ་རིང་གིས་ཁ་སང་གཅིག་ལབ་ཀྱི་འདུག་བ། སྐད་ཆ་སྙན་པོ་དེ་འདྲ་བཤད་ནས་མི་མང་མགོ་སྐོར་གཡོག་ཡ་གི་སྐད་ཆ་བཤད་ཀྱི་འདུག་བ། མི་མང་མགོ་སྐོར་གཡོག་ཡ་སྐད་ཆ་ག་འདྲས་རེད། གཅིག་འདི་རེད་ད། ད་ལྟ་ངས་ཁྱོད་རང་ཚོ་ལ་དཔང་པོ་སྟོན་སོང་བ། ད་གཉིས་པ་དེ། ད་གཉིས་པ་ཐ་མ་གཅིག་བཤད་ནས་བཞག་གིན་ད། ད་འདི་སྤེན་པ་ཚེ་རིང་སྒང་ལ་བཤད་ན་ང་ཉིན་མཚན་18་བཤད་འདུག་རོ་ཡ། རོ་ཡ། ཉིན་མཚན་18་བཤད་འདུག་ད་འདི་བཤད་ནས་ཆོ་མི་འདུག་རོ་ཡ། ཡིན་ནས་ད་གཉིས་པ་གཅིག་བཤད་ཀྱི་རོ། ཨ་འདི་རྗེས་ལ་ང་བཞག་གིན་ད། རོ། ད་མོ་ཊ་བཏང་འགྲོ་རོ། ལས་ཀ་ཏོག་ཙམ་བྱེད་ན་མ་གཏོགས། ནང་ལ་སྐྱེ་དམན་སྤུ་གུ་ཨ་མ་གསོ་དགོས་རོ། མ་རེད། ལས་ཀ་ཅིག་བྱེད་དགོས་རོ། དེ་ཡིན་དུས་ཙམ་པ་ལ་ད་གཉིས་པ་དེ་ག་རེ་རེད་ལབ་ན། སྤེན་པ་ཚེ་རིང་གིས་མི་མང་མགོ་སྐོར་བཏང་ཡས་ཀྱི་སྐད་ཆ་ཅིག་ཁ་སང་། བཙན་བྱོལ་སྤྱི་ཚོགས་ནང་ལ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་གནད་དོན་གང་མ་རེད། གལ་སྲིད་དེ་གནད་དོན་དེ་སྤེན་པ་ཚེ་རིང་དང་ཨ་ནི་བློ་བཟང་སེང་གེ་གི་གནད་དོན་ཡིན་པ་ར་ཅིག་ཡིན་ན། ངས་བློ་བཟང་སེང་གེ་ལ་མི་འདོད་ལག་པ་བཏང་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ལ་ལག་པ་བཏང་ནས་ང་ཚོ་དོན་དག་གང་འགྲུབ་མ་སོང་བ་ལབ་ཀྱི་འདུག་དོན་དག་མ་འགྲུབ་པའི་དེ་ལག་པ་བཏང་ནས་རྒྱལ་བ་རིན་པོ་ཆེ་གི་བཀའ་མ་བསྒྲུབས་ནས་ཡང་བསྐྱར་བཀའ་མ་བརྩིས་ནས་རྙོག་དྲ་དེ་ཆགས་རེད་བ། འདི་གསལ་བོ་རེད། དང་པོ་དེ་ རོ་ཡ། ལག་པ་བཏང་ནས་ཨ་ནི་ཅིག་གནད་དོན་ཚང་མ་འགྲིག་པ་ལག་པ་བཏང་ནས་ཁོ་རང་བསྡད་ཚུགས་མ་སོང་བ། བློ་བཟང་སེང་གེ་གིས་ཡག་པོ་འདི་ག་བྱས་སོང་། དོན་གཅོད་ལ་བཏང་སོང་། ཚང་མ་བྱས་སོང་། ཚང་མ་བྱས་ཚར་བའི་རྗེས་ལ་ཁོ་ཅིག་བློ་བཟང་སེང་གེ་ལས་ཁོ་མཐོ་བ་ཡིན་མདོག་མདོག་བྱས་ནས་ཁོ་གི་འོས་བསྡུ་གི་ཚོར་བ་འདི་ད་འདོད་ཁྱེར་ནས་བསྡད་བསྡད་པ་ལ་བརྟེན་ནས་རྙོག་དྲ་འདི་བྱུང་རོ། རོ། ལས་ཀ་འདི་ཚོ་ཏག་ཏག་མ་བྱས་ནས་རྙོག་དྲ་འདི་ཚོ་ཚང་མ་བྱུང་རོ། འདི་ཡིན་དུས་ཙམ་པ་ལ་ཁོ་གིས་ཨ་ལོ་མ་ངས་བློ་བཟང་སེང་གེ་ལ་ཕྱག་འཚལ་དགོས་ལབ་ཡ་དེ་འོས་ཤོག་གི་སྐད་ཆ་རང་རེད་ད། རོ། ངས་བློ་བཟང་སེང་གེ་ལ་ཕྱག་འཚལ་བཞག་དགོས། དེ་འདྲའི་གི་གནད་དོན་དེ་འཇམ་འགྲོ་ཡ་ཡོད་ན་བློ་བཟང་སེང་གེ་ལ་ཕྱག་འཚལ་དགོས་མ་རེད་སྤེན་པ་ཚེ་རིང་། དོན་དག་དངོས་གནས་དེ། ཁྱོད་རང་གིས་ཧ་གོ་ན་ཡི་མི་མང་ལ་མགོ་སྐོར་བཏང་ཡ་དེ་ག་རེ་རེད་ལབ་ན། ཁྱོད་བློ་བཟང་སེང་གེ་ལ་ཕྱག་འཚལ་དགོས་མ་རེད། རོ། ཁྱོད་དེ་ཁྲིམས་ཞིབ་པ་རེད་ལབ་ནས་རོ། ཁྲིམས་དཔོན་རེད་ལབ་ནས་ཨ་ནི་ཅིག་ཁྲིམས་དཔོན་འདི་ཨ་ནི་རྒན་ཡོལ་འགྲོ་དུས་ཙམ་པ་ལ་སར་པ་རའི་སི་པར་ཊི་ལབ་ནས་ཁྱོད་སར་པ་རའི་སི་པར་ཊི་བཏང་གི་འདུག་བ། མཉམ་ཞུགས་བྱེད་ཀྱི་འདུག་བ། རོ། ཁྲིམས་ཞིབ་པ། ད། སྲིད་སྐྱོང་ཟུར་པ་ཅིག་སྲིད་སྐྱོང་ཅིག་ཟུར་པ་ཆགས་འགྲོ་གི་ཡོད་རེད། ད་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གོང་ས་མཆོག་ཕར་ཕུད་ནས་འདི་ལས་མཐོ་བ་ཅིག་མེད་བ། དེ་འདྲའི་གི་མི་ཅིག་ད་རིང་ལས་ཁུངས་བཞག་པ་ར་ཅིག་ཡིན་ན་སང་ཉིན་ལྡི་ལི་ལ་མར་འགྲོ་དགོས་ཡ་གི་གནད་དོན་ཆགས་རེད་བ། རྡ་རམ་ས་ལ་ལ་ཉི་མ་གཅིག་བསྡད་མ་ཐུབ་ཡ་གི་གནད་དོན་བཟོས་བཞག་རེད་བ། རེད་བ། འདི་དུས་ཙམ་པ་ལ་ཁྱོད་རང་གིས་ཡ་འགན་ལེན་ཚར་བའི་རྗེས་ལ་སར་པ་རའི་སི་པར་ཊི་ག་ཅིག་གྲ་སྒྲིག་བྱས་མེད། རེད་བ། འདིའི་རྗེས་ལ་ད་ཁྱོད་རང་འདི་དུས་ཙམ་པ་ལ་ཁྱོད་རང་ཅིག་བྲེལ་བ་བྱས། ཨ་ནི་ཁྱོད་རང་ཐོབ་ནས་ཁྱོད་རང་གིས་དགའ་དགའ་སྤྲོ་སྤྲོ་བྱས། དེ་འདྲས་ཡིན་སྲིད་ཀྱི་རེད་རེད་བ། ཡིན་ནས་སྲིད་ཟུར་མཆོག་རྡ་རམ་ས་ལ་ལ་ཐེངས་ག་ཚོད་ཕེབས་སོང་། ཁྱོད་ཀྱིས་སྣེ་ལེན་ག་ཚོད་བྱས་ཡིན་པས། རྒྱལ་བ་རིན་པོ་ཆེ་གི་རྗེས་ལ་སྲིད་སྐྱོང་ཅིག་རེད་བ་ཟུར་པ་ཆགས། ཁྱོད་སྣེ་ལེན་བྱེད་མ་སོང་ཨ། དེའི་རྗེས་ལ་སྲིད་ཟུར་མཆོག་རྡ་རམ་ས་ལ་ལ་ཐེངས་ག་ཚོད་ཕེབས་སོང་། གོང་ས་མཆོག་ཡན་ཆད་ནས་རེད་བ་ཡི་གེ་ལ་མཇལ་འཕྲད་ཞུས་ནས་རེད་བ་སྣེ་ལེན་བྱས་སོང་ཨ། སྐུ་སྒེར་དང་ཚང་མས་ཀྱི་སྣེ་ལེན་བྱས་སོང་ཨ། ཡིན་ནས་ཁྱོད། རྒྱལ་བ་རིན་པོ་ཆེ་གི་བཀའ་བརྩི་མཁན་ཅིག་དང་རྒྱལ་བ་རིན་པོ་ཆེ་ག་རེ་གནང་བ་དེ་ལ་བརྒྱ་ཆ་100་ནས་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པ་ར་ཅིག་ཡིན་ན། རེད་བ། བུམ་པ་གནང་དུས་ཙམ་པ་ལ། རྒྱལ་བ་རིན་པོ་ཆེ་གི་ཐུགས་བརྩེ་བ་ཆེན་པོ་དེ་འདྲས་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སུ་ལ་བྱས་སོང་། ཁྱོད་བསྡད་ཤོག་སྒང་ནས་མར་བུམ་པ་དེ་ལེན་ཤོག་ད། རེད་བ། དེ་འདྲས་ཀྱི་ནོར་བུ་ཅིག་གནང་ཡོང་དུས་ཙམ་པ་ལ། ང་ཚོ་བོད་པ་ཚང་མ་ཨ་མ་རྒྱལ་བ་རིན་པོ་ཆེ་དཔེ་ཐུགས་བརྩེ་བ་ཆེན་པོ་བྱས་སོང་ད་བསམ་ནས་མི་འདུག་དགའ་དགའ་སྤྲོ་སྤྲོ་བྱས་དེ་ལ་ཁྱོད་སྲིད་སྐྱོང་ལ་དགའ་དགའ་སྤྲོ་སྤྲོ་བྱེད་ཀྱི་ཚོར་བ་དེ་མི་འདུག་བ། འདི་ལབ་དུས་ཙམ་པ་ཁྱོད་རང་གིས་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ག་ཚོད་བྱེད་ཀྱི་ཡོད་མེད། རྒྱལ་བ་རིན་པོ་ཆེ་གི་མཛུབ་གུ་ག་པར་བཙུགས་ན་ཤར་སྐྱོད་ག་ཚོད་བྱེད་ཀྱི་ཡོད་མེད། རེད་བ། འདི་ང་ཚོ་གསལ་པོ་ཧ་གོ་གི་རེད་བ། ཁྱོད་ན་ཚ་ད་ལྟ་ཡི་བསྡད་འདུག་བ། རེད་བ། ཁྱོད་རང་དངོས་གནས་མི་མང་འཆམ་མཐུན་ཅིག་དང་ཁྱོད་རང་མི་མང་འདི་དངོས་གནས་ཁོ་ར་རྡོག་རྩ་ཆིག་སྒྲིལ་བྱས་ནས་ཁྲིད་ཡ་གི་ནུས་པ་ཡོད་བ་ར་ཅིག་ཡིན་ན། རེད་བ། འདོད་པ་ཡོད་བ་ར་ཅིག་ཡིན་ན། ནུས་པ་ཅིག་སྟོན་དགོས་བསམ་ན། སར་པ་རའི་སི་པར་ཊི་ག་ཅིག་ནས་སྲིད་ཟུར་ལ་ཡོད་མ་རེད། ག་ཅིག་ནས་ཁྲིམས་ཞིབ་པ་ཕུད་འགྲོ་དུས་ཙམ་པ་ལ་ཁྱོད་རང་གིས་སར་པ་རའི་སི་པར་ཊི་ག་ཅིག་ནས་བཏང་དགོས་རེད། ཁྱོད་མི་མང་དཀྱིལ་ལ་སྲིད་སྐྱོང་བློ་བཟང་སེང་གེ་ལ་ཕྱག་སྲིད་ཟུར་བློ་བཟང་སེང་གེ་ལ་ངའི་རྐང་པ་གི་ཕྱག་འཚལ་དགོས་ལབ་ཡ་འདྲ་བོ་དེ་ཚོ་ཚང་མ་ཁྱོད་རང་མ་བིན་ཁྲམ་པ་མི་མང་ལ་མགོ་སྐོར་གཡོག་ཡ་བསླུ་བྲིད་བྱེད་ཡ་གི་སྐད་ཆ་རང་རེད་མ་གཏོགས་ཁྱོད་རང་དེ་ལ་ཚོར་བ་ཡོད་དེ་སྐྱོ་ཅིག་དང་ཁྱོད་རང་དངོས་གནས་ཁོ་རང་མི་མང་ཅིག་མཉམ་དུ་ཁྲིད་ནས་འགྲོ་དགོས་བསམ་བསམ་འདྲ་བོ་ཅིག་དང་ཁྱོད་རང་དངོས་གནས་ཁོ་རང་བློ་བཟང་སེང་གེ་ང་ལས་ཞེད་པ་ཡོད་བ་ཅིག་དང་བློ་བཟང་སེང་གེ་གི་འཇོན་པའི་འཇོན་རབས་འདི་ལ་ཁྱོད་རང་གི་བསྟོད་ར་བཏང་མ་ཐུབ་མཁན་གྱི་མི་ཅིག་ཡིན་པ་དེ་གསལ་བོ་རེད། མི་ཐེབས་ཆག་ཅིག་ཡིན་ན་འོ་འདི་རེད་ད། མི་དངོས་གནས་ཁོ་རང་སློབ་སྦྱོང་ཡོད་མཁན་ཅིག་དང་གནས་ཚད་ཡོད་མཁན་ཅིག་ཡིན་པ་ར་ཅིག་ཡིན་ན། སོ་སོ་གི་རོ་མ་ཤི་བར་དུ་ང་སྦྱང་ཡ་ཡོད་ཨ་བསམ་བསམ་འདྲ་བོ་ཅིག་ཁྱོད་འཛམ་བུ་གླིང་འདིའི་ནང་ལོགས་ལ་རོ་ཁྱོད་ཆེ་ཤོས་མཚམས་མཚམས་རྒྱལ་བ་རིན་པོ་ཆེ་ལ་ཁྱོད་ཆེ་ཡིན་མདོག་མདོག་བྱེད་ཡ་གི་ཁྱོད་རང་གི་གདེང་ཚོད་འདི་ཁྱོད་རང་རྨོངས་པ་ཡིན་པའི་རྟགས། ཁྱོད་རང་སློབ་སྦྱོང་མེད་པའི་རྟགས། ཁྱོད་རང་རོ་དངོས་གནས་བོད་གཞུང་གི་འགྲོ་སོང་བཏང་ཡིན་ནས་ཁྱོད་རང་ལ་ཅིག་སྤྲད་ཡོད་ན་འདི་ཚང་མ་འཕྲོ་བརླག་ཡིན་པའི་གི་རྟགས་མཚན་འདི་རེད་ད། དངོས་གནས་རེད་ད། རོ། ཁྱོད་མི་མང་མཉམ་དུ་སོ་སོ་ག་ཚོད་མོ་གོ་ག་ཚོད་ཡིན་ན་སྤྱི་པ་གི་གཅིག་ག་ལ་སྡིངས་ཆ་གཅིག་ག་ལ་སླེབས་དུས་ཙམ་པ་སྤྱི་སེམས་དགོས་ཡ་གི་སྤྱི་སེམས་དགོས་ཡ་དེ་གལ་ཆེན་པོ་རེད་བ། ཁྱོད་ད་ལྟ་མི་མང་དཀྱིལ་ལ་བཤད་ནས་ཧམ་བཤད་བཤད་ནས་ཕྱག་འཚལ་དགོས། ངས་བློ་བཟང་སེང་གེ་རྐང་པ་ལ་ཕྱག་འཚལ་ན་ཡང་འཚལ་གི་རེད། འདི་གི་གཅིག་འགྲིག་འགྲོ་ཡ་ཡོད་ན་ཁྱོད་གཅིག་བྱེད་ད། དང་པོ་ཁྱོད་རང་བློ་བཟང་སེང་གེ་ལ་རྡ་རམ་ས་ལ་ལ་སྐད་བཏང་ནས་ཐུགས་སྤྲོ་ཅིག་བཏང་ད། རོ། པར་ཊི་ཅིག་བཏང་ད། བློ་བཟང་སེང་གེ་གི་བྱས་པའི་བྱས་རབས་དེ་ལ་དངོས་གནས་ཁོ་ར་ཐུགས་རྗེ་ལེགས་འབུལ་མ། ཁྱོད་རང་གིས་དེ་ལ་སྣོན་པ་རྒྱབ་ལབ་དགོས་མ་རེད། བློ་བཟང་སེང་གེ་གི་ད་ལྟ་ཡི་གེ་ལ་ཁྱོད་རང་བསྡད་ས་དེ་ཧྲ་ཏག་ཏག་བོད་སོ་ཅིག་བཟོས་ནས་རོ། ལྷན་ཁང་འདི་ཚོ་ཚང་མ་ཡར་ཅིག་རྐང་པ་བརྒྱབ་ནས་ དཀའ་ལས་བརྒྱབ་བཞག་རྒྱུ་དེ། ཁོ་རང་གི་བསྡད་ཚེ་སྐབས་ལ་དཀའ་ལས་བརྒྱབ་བཞག་རྒྱུ་དེ། འདི་ལས་ཀ་བྱེད་མཁན་དང་འདི་ཚོ་ཚང་མ་ལ་ཐུགས་རྗེ་ལེགས་འབུལ་ཅིག་དང་མི་འདོད། ཁྱོད་རང་འདི་འདྲས་ཅིག་གི་བསྔགས་བརྗོད་ཅིག་བྱེད་དང་མི་མང་གི་ལ། མཐུན་སྒྲིལ་ད་ག་རང་ནས་རེད། ཁྱོད་རང་དེ་མི་མང་འཛམ་བུ་གླིང་ཁ་ས་འཛམ་བུ་གླིང་སྐོར་ར་རྒྱག་ནས་རོ་མི་མང་ཐུག་ག་འགྲོ་ཡས་ཅིག་འདུག་འོ་འདི་གི་ལས་འགུལ་ཕྱེད་ཀ་དུས་ཚོད་ཕྱེད་ཀ་དེ་ཁྱོད་རང་ཕ་གིའི་ཨོ་ཕིས་ནང་ལ་བཏང་ཡས་རག་གི་རེད། ཁྱོད་རང་དེ་འགྲོ་དགོས་ཡས་ཀྱི་གནད་དོན་ཆགས་ཀྱི་མ་རེད། དཀའ་ངལ་འདི་རེད་ད། ལགས་སོ་ཚང་མ་ལོ་ད་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད།